ཤེས་པ་ལ་འཇུག་པ་ཞེས་པའི་གཞུང་ཡང་ཡིད་བཞིན་གྱི་ནོར་བུ་ལྟ་བུ་འདི་ཉིད་ལས། ད་ལེའུ་དགུ་པ་ཡན་ཆད་གོང་དུ་སོང་ནས་ལེའུ་10་པ་བསྔོ་བའི་གི་ལེའུ་བཤད་པའི་སྐབས་སུ། དེ་ནས་བསྔོ་བ་མདོར་བསྟན་དང་རྒྱས་བཤད་གཉིས་ཀྱི་ཡོད་པ་ལས། རྒྱས་བཤད་དེ་ལ་ཡང་། དེ་ནས་གཞན་དོན་རྫོགས་བྱང་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་བསྔོ་བ། དེ་ནས་རང་དོན་བྱང་ཆུབ་སེམས་ཀྱི་སྤྱོད་པ་ལ་འཇུག་པའི་གི་ཆེད་དུ་བསྔོ་བ། གཉིས་དོན་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་ཟེར། ད་འདི་ལས་སླ་པོ་རེད་པ། ས་བཅད་བསམ་བློ་བཏང་ན་དང་པོ་གཞན་གྱི་དོན་དུ་བསྔོ། དེ་ནས་རང་གི་དོན་དུ་བསྔོ། དེ་ནས་གཉིས་ཀ་གི་དོན་དུ་བསྔོ། དེ་ལས་ད་གཞན་དོན་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་བསྔོ་བ། དེ་རེད། ད་དེ་ལ་དེ་ནས་དམན་པ་སྡུག་བསྔལ་བྲལ་བའི་གི་ཆེད་དུ་བསྔོ་བ་དང་། དེ་ནས་མཆོག་གི་སྐུ་ཚེ་རྒྱས་པའི་གི་ཆེད་དུ་བསྔོ་བ། ད་གཞན་ཟེར་དུས་རང་ལས་གཞན་པ་དེ་རང་ལས་དམན་པ་གཅིག་དང་ཨ་ནི་རང་ལས་མཆོག་ཏུ་གྱུར་པ། ཨོ་དེ་འདྲ་གཉིས་བཤད་ཀྱི་ཡོད་རེད། རང་གི་དམན་པ་དེ་ད་རང་ལས་དམན་པའི་ངན་སོང་གི་སྡུག་བསྔལ་མྱོང་བསྡད་མཁན་གྱི་སེམས་ཅན་དེ་དག་རང་ལས་མཆོག་པ་ཟེར་གྱི་དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ། ཉན་ཐོས་རང་རྒྱལ་ཅིག་སོ་སོ་ལས་རྟོགས་པ་མཐོ་བའི་གི་བྱང་ཆུབ་སེམས་དཔའ་གང་ཡོད་པ་དེ་དག་ཐམས་ཅད་ལ་བསྔོ་བ་རེད། དེ་བྱེད་དུས་ད་ལྟ་ཁ་སང་བཤད་པ་ནང་བཞིན་བསྔོ་བ་དང་སྨོན་ལམ་ཟེར་ནས་གཉིས། བསྔོ་བ་ཟེར་གྱི་དེ་དགེ་རྩ་བསྔོ་རྒྱུ་ཡོད་པ་ཅིག་འདུ་བྱེད་ཀྱི་འགྱོ་རྒྱུ་ཡོད་པ་ཅིག་སྨོན་ལམ་ཟེར་གྱི་དེ་རང་ལ་བསྔོ་རྒྱུ་ཡོད་ན་རེད། མི་བསྔོ་རྒྱུ་མེད་ན་རེད། ཁོ་སྨོན་ལམ་བྱ་ཆོག་གི་རེད། ད་དགེ་རྩ་བསྔོ་རྒྱུ་ཡོད་ཟེར་དུས་ད་ལྟ་རང་གི་ང་རང་ལ་ཅིག་ཡོད་པ་དེ་རེད་མ་གཏོགས་པའི་གི་བསྔོ་རྒྱུ་མེད་པ་དེ་འདྲ་མ་ཡིན་པ། ཐོག་མ་མེད་པའི་དུས་ནས་རང་གི་རྒྱུད་ལ་དགེ་རྩ་ག་རེ་ཡོད་ན་དེ་ཡང་ནས་ཡང་དུ་བསྔོ་དགོས་ཀྱི་རེད། དེ་ཡང་ནས་ཡང་དུ་རྫོགས་པའི་བྱང་ཆུབ་ལ་བསྔོ་བ་ཡིན་ན། དེ་ནས་དགེ་རྩ་འཕེལ་འགྲོ་གི་རེད། དཔེར་ན་ང་ཚོ་བཟང་སྤྱོད། བཟང་སྤྱོད་སྨོན་ལམ་སྨོན་ལམ་སྐབས་སུ་ཡང་ནས་ཡང་དུ་ད་གྲངས་ཀ་མང་པོ་བསགས་ཀྱི་འདུག་བ། འོ་དེ་འདྲའི་བསགས་པ་དེ་ག་རེ་རེད་ཟེར་ན། དགེ་བ་གོང་འཕེལ་དུ་འགྲོ་གི་རེད། དགེ་བ་གཅིག་ཡོད་ན་དེ་ནི་ཚར་བརྒྱ་སྟོང་མང་པོ་ཡར་འཕེལ་འགྲོ་གི་རེད། དེ་ན་སོ་སོ་གི་ཅིག་ཕྱག་འཚལ་བའི་གི་དགེ་བ་ཙམ། སྦྱིན་པ་གཏོང་བའི་གི་དགེ་བ་འདྲ་བོ་ཆུང་ཆུང་ཞིག་ཡོད་ན་ཡང་དེ་ཚོ་གཅིག་པ་ཚང་མ་ཡར་བསྔོ་བ་ཡིན་ན། འགྱོ་ནས་དགེ་བ་གོང་འཕེལ་དུ་འགྲོ་གི་ཡོད་པ། ཨ་ནི་དགེ་བ་ཆུད་མི་ཟད་པ་གཉིས་པ་དེ་ག་རེ་རེད་ཟེར་ན། རང་གི་རྒྱུད་ལ་ཡོད་པའི་དགེ་རྩ་གང་ཡོད་པ་དེ། ཆུད་ཟོས་ཟེར་ནས་དོན་དག་མེད་པ་དེ་ག་ཟེར་མ་རྫོགས་འགྲོ་གི་མ་ཡིན་པ། ཆུད་ཟོས་གཏོང་ཟེར་ན་དཔེར་ན་ཅ་ལག་འདྲ་བོ་ཡིན་ན་དོན་དག་མེད་པ་གཡུགས་ནས་དེ་ནས་རྫོགས་སོང་ན་དེ་ཆུད་ཟོས་གཏོང་ཟེར་ཡོད་རེད་བ། དོན་དག་མེད་པ་ཕར་གོ་མ་ཆོད་པ་བྱས་པ་ཡིན་ན། བདག་པོ་ཡག་པོ་མ་སྤྲད་ནས། ཅ་ལག་ཡག་པོ་བྱོས་ན་བདག་པོ་ཡག་པོ་མ་སྤྲད་ནས་དེ་ག་སེ་གཡུག་ཆོག་དུས་དེ་ནི་ཆུད་ཟོས་གཏོང་། འཕྲོ་བརླག་འགྲོ་ནས་བེད་སྤྱོད་མེད་པ་རེད་འགྲོ་གི་རེད། དེ་ག་ནང་བཞིན་དགེ་བ་སོ་སོ་དགེ་བ་ཡག་པོ་ཡོད་ན་ཡང་བསྔོ་བ་ཡག་པོ་མ་བྱས། བསྔོ་བ་བྱས་ན་ཅ་ལག་བདག་པོ་སྤྲད་པ་ནང་བཞིན་རེད། དགེ་བ་དེ་བྱང་ཆུབ་ཀྱི་མཆོག་ཏུ་བཞུ་ནས། ཨ་ནི་རང་བྱང་ཆུབ་མ་ཐོབ་ཀྱི་བར་དུ་བསྡད་བསྡད་ཀྱི་རེད། དེ་འདྲའི་བསྔོ་བ་མ་བྱས་པ་ཡིན་ན་དགེ་བ་ཡག་པོ་ཅིག་བསགས་ཡོད་ན་ཡང་དགེ་བ་ཆུད་ཟོས་ནས་བ་ལ་ཁ་ལ་རྫོགས་འགྲོ་རྒྱུ། རང་ཁོང་ཁྲོ་འདྲ་བོ་ཤེས་པ་ཡིན་ན་དེ་རང་དེ་དང་མཉམ་དུ་དགེ་རྩ་ཐམས་ཅད་འཇོམས་འགྲོ་གི་ཡོད་རེད། ཁ་སང་གོང་གཅིག་ལ་དཀའ་བ་སྟོང་དུ་བསགས་པ་ཡི། ཞི་དང་བདེ་སྐྱིད་ཆོས་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། སྤྱོད་འཇུག་ནང་དུ། འོ་དེ་འདྲ་རེད། དེ་བྱེད་དུས་བསྔོ་བ་བྱེད་དགོས་ཀྱི་རེད་ཟེར། བྱེད་དགོས་ཀྱི་རྒྱུ་མཚན། དེ་ནས་བསྔོ་བ་ལ་ཡང་སྤྱིར་བཏང་བྱས་ན་གནས་ཀྱི་བསྔོ་བ་དང་གནས་མིན་གྱི་བསྔོ་བ་ཟེར་གཉིས་ཡོད་ཟེར་གི་རེད། སྤྱིར་བཏང་པ་རྩ་བའི་དབྱེ་ན་གནས་ཀྱི་བསྔོ་བ་དང་གནས་མིན་གྱི་བསྔོ་བ་ཟེར། གནས་ཀྱི་བསྔོ་བ་ཟེར་གྱི་དེ་འགྲུབ་རྒྱུ་ཡོད་པ་ཅིག་དཔེར་ན། ད་ག་རེ་འཛམ་བུ་གླིང་དམག་འཁྲུག་ཡོང་བ་ཐམས་ཅད་དམག་འཁྲུག་ཕར་ཞི་བར་ཤོག་ཟེར་ན་ཁོ་ཞི་རྒྱུ་ཡོད་རེད། དམག་འཁྲུག་དེ་ཞི་རྒྱུ་ཡོད་པ་ཅིག་ཡང་ན་མི་ནད་པ་བྱས་ན་ཁོ་ནད་པ་དེ་ནད་ལས་གྲོལ་བར་ཤོག་ཟེར་ན་གྲོལ་རྒྱུ་ཡོད་པ་ཅིག་ཡང་ན་རང་མ་འོངས་པ་ལ་ཨ་ནི་ཅིག་སངས་རྒྱས་ཐོབ་པར་ཤོག་ཟེར་ན་ཐོབ་རྒྱུ་ཡོད་པ་ཅིག་ད་ངས་ཁ་སང་བཤད་པ་ཡང་གནས་མིན་གྱི་བསྔོ་བ་ཟེར་གྱི་དེ་སྤྱིར་བཏང་བསྔོ་ཆོག་གི་ཡོད་རེད། དེ་ལ་དེ་འགྲུབ་མེད་པ་ཅིག་འགྲུབ་མ་ཐུབ་ཡ་ཅིག་སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་ཟེར་ན་སངས་རྒྱས་ཐམས་ཅད་སངས་རྒྱས་པའི་དུས་སྐབས་ཅིག་ཡོང་རྒྱུ་ཡོད་མ་རེད། ལབ་ཆོག་གི་ཡོད་རེད། བསྔོ་ཆོག་གི་ཡོད་རེད། བསྔོ་བ་བྱེད་ཆོག་གི་ཡོད་རེད། དེ་ལ་སེམས་ཅན་ཐམས་ཅད་སངས་རྒྱས་པའི་ཅིག་འགྲུབ་མ་ཐུབ་ཡ་ཅིག་རེད་བ། འོ་འགྲུབ་མ་ཐུབ་ཡ་གི་བསྔོ་བ་དེ་གནས་མིན་གྱི་བསྔོ་བ་ཟེར། གནས་མ་ཡིན་པའི་གི་བསྔོ་བ། གནས་ཀྱི་བསྔོ་བ་ཟེར་གྱི་དེ་འགྲུབ་རྒྱུ་ཡོད་པ་ཅིག་གནས་མིན་གྱི་བསྔོ་བ་ཟེར་གྱི་སྤྱིར་བཏང་བསྔོ་བ་ཡང་བསྔོ་དགོས་ཆོག་གི་ཡོད་རེད། དེ་ལ་དེ་ནས་དེ་འགྲུབ་མ་ཐུབ་ཡ་ཅིག་འོ་དེ་འདྲ་རེད། དེ་བྱེད་དུས་ད་དེ་བསྔོ་བ་བྱེད་དགོས། ང་ཚོ་བསྔོ་བ། བསྔོ་བ་བྱེད་དུས་འདི། སེམས་ཅན་འཁོར་བའི་སྤྱི་གི་སྡུག་བསྔལ་བྲལ་བའི་ཆེད་དུ་བསྔོ་བ། དེ་ནས་ལྷག་པར་དུ་ངན་སོང་གསུམ་གྱི་སྡུག་བསྔལ་བྲལ་བའི་ཆེད་དུ་བསྔོ་བ། གཉིས་ཀྱི་ནང་ནས་ད་ངན་སོང་གསུམ་གྱི་སྡུག་བསྔལ་དེ་བྲལ་བའི་ཆེད་དུ་བསྔོ་བ་རེད་ད། ངན་སོང་གསུམ་གྱི་ནང་ནས་ད་ཁ་སང་བཤད་དེ་ཡང་ང་ཚོ། ད་ཤེས་དགོས་ཡ་འདྲ་བོ་ག་རེ་འདུག་ཟེར་ན། ངན་སོང་གསུམ་གྱི་ནང་ནས། དམྱལ་བ་ཡི་དྭགས་དུད་འགྲོ་གསུམ། དམྱལ་བ་ལ་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད་ཟེར་ཡོད་རེད། དང་པོ་གྲང་དམྱལ་བརྒྱད། ད་གྲང་དམྱལ་བརྒྱད་དེ་དེ་རིང་བཤད་དེ་ཡང་སོས་ཐུག་མཐའ་བསྡུས་འཇོམས་དང་ངན་འགྲོ་ངན་འགྲོར་སྐྱེ་བ་མ་རེད་ད། ཆུ་བུར་ཆུ་བུར་རྡོལ་བ་དང་། ཨ་ཆུ་སྐྱུར་བུ་སོ་ཐང་དང་། ཨ་ནི་ཨུཏྤ་ལ་པི་ཤ་གིས། འོ་དེ་བརྒྱད་གྲང་དམྱལ་བརྒྱད་རེད། དེ་ཙམ་ཤེས་ན་འགྲིག་འདུག་རེད་བ། ཨ་ནི་ཚ་དམྱལ་བརྒྱད་ཟེར་དུས་ད་ལྟ་བཤད་དེ་ཡང་ང་ཚོ། ག་ཟེར་གི་ར། ཡང་སོས་ཐུག་མཐའ་བསྡུས་འཇོམས་དང་ངན་འགྲོ་ངན་འགྲོར་སྐྱེ་བ་ཚ་བ་ར་ཚ་མནར་མེད་བརྒྱད་ཟེར། དེ་བརྒྱད་དེ་བརྒྱད། ད་དེ་ཚོ་གོང་མ་གོང་མ་ལས་འོག་མ་འོག་མ་ཚ་སྡུག་བསྔལ་གྱི་རྒྱ་ཆེ་བ་ཡོད་པ། ཡུན་རིང་ཐུང་ཡིན་ན་ཡང་དེའི་ནང་དུ་ཡུན་རིང་ང་བསྡད་དགོས་ཀྱི་ཡོད་པ། འོ་དེ་འདྲ་བཤད་ཀྱི་ཡོད། དེ་ནས་དེའི་རྗེས་ལ་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད། ཨ་ནི་ཉི་ཚེ་བ་དང་ཉེ་འཁོར་བ་ཟེར་གཉིས་བཤད། རེད་བ། ཉི་ཚེ་གི་དམྱལ་བ་ཟེར་གྱི་དེ་སྤྱིར་བཏང་ང་ཚོ་མི་ཡི་ས་ལ་ཡང་དེ་འདྲ་ཡོད་རེད། མི་ཡི་ས་ལ་ཨ་ནི་གཅིག་མཚན་མོ་ལ་ཡང་སྡུག་བསྔལ་མྱོང་དགོས་ཀྱི། ཉིན་མོ་ལ་བདེ་བ་སྐྱིད་པོ་བྱེད་ཆོག་གི། དེ་ནས་སྐབས་རེ་ཡང་རྡོ་དེ་འདྲའི་གི་བར་དུ་ལ་ལུས་ལེན་སྦ་བ་འདྲ་བོ། དེ་ནས་མུན་པ་གི་ནང་དུ་དེ་འདྲའི་བྱས་ནས་ད་ལོ་མང་པོ་ལ་དེ་འདྲ་བསྡད་དགོས་ཡ། དེ་ཚོ་ཉི་ཚེ་བ་ཟེར་གི་རེད། ཉི་ཚེ་བ་ཟེར་ན་དམྱལ་བ་རང་གི་སྡུག་བསྔལ་འདྲ་བོ་དེ་འདྲ་མ་ཡིན་པ། དམྱལ་བ་དངོས་གཞི་གི་སྡུག་བསྔལ་ལས་ཀྱང་ཆུང་བ་ཡོད་པ། དེ་ནི་ཉེ་འཁོར་ཟེར་གྱི་དེ། ཚ་དམྱལ་བརྒྱད་ཀྱི། ཚ་དམྱལ་བརྒྱད་ཀྱི་ཕྱོགས་བཞི་རེ་རེ་ལ་ཡང་བཞི་བཞི་ཡོད། མེ་དམར་གྱི་མུར། ཨ་ནི་སྤུ་གྲི་གི་ལམ། དེ་ནས་ཤལ་མ་ལི་ཡི་གི་སྡོང་པོ། དེ་ནས་ད་ལྟ་འདི་ཆུ་བོ་གི་རི་མེ། ད་ལྟ་འདི་འདུག་བ། ཤར་ཀུ་ཤའི་ཆུ། རི་གོང་མེ་ཏོག་ཀུན་དའི་མདོག་ཟེར་དེ་འདྲ་བོ་གི་ད་ཆུ་བོ་རི་མེ་ཟེར། དེ་འདྲའི་བཞི་བཞི། ཚ་དམྱལ་རེ་རེ་གི་དངོས་གཞི་གི་སྡུག་བསྔལ་དེ་ཕར་མྱངས་ནས་ཕྱི་ལོགས་ཐོན་ཚར་དུས། དེ་ནས་ཡང་དེ་འདྲའི་གི་སྡུག་བསྔལ་བཞི། ཤར་ཕྱོགས་འགྲོ་བ་ཡིན་ན་བཞི། ལྷོ་ལ་བཞི། ནུབ་ལ་བཞི། བྱང་ལ་བཞི། ཕྱོགས་བཞི་རེ་རེ་ལ་ཡང་བཞི་བཞི་ཡོད་རེད། བརྒྱད་པོ་ཀུན་ལ་ལྷ་16་ཟེར། བརྒྱད་པོ་ཀུན་ཟེར་ཚ་དམྱལ་བརྒྱད་པོ། རེ་རེ་ལ་ཡང་བཞི་བཞི་ཡོད་དུས་བཞི་བཞི་16་ཡོད་རེད་བ། བཞི་བཞི་16། བརྒྱད་པོ་ཀུན་ལ་དམྱལ་བའི་གི་ཚ་དམྱལ་དངོས་གཞི་བརྒྱད་ལ། ཡང་བསྐྱར་ལྷག་མ་སྡུག་བསྔལ་མྱོང་དགོས་ཡ། ཨ་ནི་16་ཐམ་པ། ཤར་ལ་བཞི། ལྷོ་ལ་བཞི། ནུབ་ལ་བཞི། བྱང་ལ་བཞི་ཟེར་དུས་བཞི་བཞི་16་ཐམ་པ་ཡོད་རེད། འོ་དེ་ཚོ་ད་དམྱལ་བའི་གི་དམྱལ་ཁམས་18་ཟེར་དེ་རེད། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཨ་ནི་ཉི་ཚེ་ཉེ་འཁོར་གཉིས་ཟེར་དེ། ཚ་དམྱལ་བ་གི་དམྱལ་ཁམས་18་ག་རེ་རེད་ཟེར་ན་དེ་རེད། རེད་བ། གྲང་དམྱལ་བརྒྱད་རེད་ཟེར་ན་ད་ལྟ་སྡོམ་ཚིག་དེ་སྦྱོར། ཚ་དམྱལ་བརྒྱད་ག་རེ་རེད་ཟེར་ན་སྡོམ་ཚིག་དེ་སྦྱོར། ཉི་ཚེ་ཉེ་འཁོར་གཉིས་ག་རེ་རེད་ཟེར་ན། ད་ལྟ་སྡོམ་ཚིག་ཡོད་དེ་ལ། ཚ་དམྱལ་བརྒྱད་མ་རེད། ཉེ་འཁོར་བ་ཟེར་གྱི་དེ། ཉེ་འཁོར་ཟེར་ན་སུ་ཐག་ཉེ་ས་ཟེར་ལབ་ཀྱི་ཡོད་རེད་བ། འདི་ཉེ་འཁོར། དཔེར་ན་ང་ཚོ་འདི་རྒྱུ་གྲྭ་གི་རྒྱབ་ལོགས་ཕར་ཐོན་སོང་ན་གེ་ཊི་རྒྱབ་ལོགས་དེ་དེ་ཚོ་སོ་སོ་ཉེ་འཁོར་རེད་བ། ཉེ་འཁོར་ཁོར་ཡུག་གི་ས་ཆ་རེད་བ། འོ་དེ་འདྲའི་གི་ད་དམྱལ་བའི་གི་དངོས་གཞི་དེ་ལས་ཕྱི་ལོགས་ཕར་ཉེ་འཁོར་ཐོན་སོང་ན། ལྕགས་རི་གི་རྒྱབ་ལོགས་ཕར་ཐོན་སོང་ན། ཡང་བསྐྱར་སྡུག་བསྔལ་ཨ་ནི་ཕྱོགས་རེ་རེ་ལ་བཞི་བཞི་མྱོང་དགོས་པ། དེ་ལ་ཉེ་འཁོར་གྱི་སྡུག་བསྔལ་ཟེར། ཉེ་འཁོར་གྱི་དམྱལ་བ། འོ་ད་དེ་འདྲ་བྱེད་དུས་ཉེ་འཁོར་ཟེར་གྱི་དེ་ག་རེ་རེད་ཟེར་ན། ད་ཚ་དམྱལ་བརྒྱད་པོ་རེ་རེ་ལ་ཡང་བཞི་བཞི་ཡོད། བཞི་བཞི་16་དེ་རེད་ཟེར། ད་དེ་ཚོ་ཅིག་རེད་བ། དམྱལ་བའི་སྡུག་བསྔལ། ད་ང་ཚོ་བསྔོ་བ་བྱེད་དུས་དེ་ཚོ་གི་ད་དམྱལ་བ་ཁམས་18་ལ་ཡོད་པའི་གི་སེམས་ཅན་སྡུག་བསྔལ་དེ་དག་དངོས་གཞི། ཚེ་ཚད། ཨ་ནི་ལུས་ཀྱི་རྣམ་འགྱུར། དེ་འདྲ་ལ་དམིགས་ནས་དེ་ལྟ་བུ་སྡུག་བསྔལ་དེ་དེ་ནི་བྲལ་བར་ཤོག་བསམ་དགོས་པ་རེད། དམྱལ་བའི་སེམས་ཅན་ལ་བསྔོ་བ་ཞིག་ངའི་དགེ་རྩ་འདི། ད་ལྟ་ང་རང་གིས་བསགས་པའི་དགེ་རྩ་འདི་དང་། དེ་ནས་ང་རང་གིས་ད་ལྟ་བསགས་པའི་དགེ་རྩ། དཔེར་ན་དཔེ་ཆ་ཉན་ནས་ཆོས་ཉན་པའི་དགེ་བ་རྩ་བ་གང་ཡིན་པ། དེ་དང་གཙོས་བྱས་པའི་གི་རང་གི་དུས་གསུམ་གྱི་ཅིག་བྱས་ ཤེས་རྒྱུད་ཀྱི་སྟེང་དུ་དགེ་བ་གང་ཡོད་པ་དེ་དག་ཐམས་ཅད་ཀྱི་མཐུ་ལ་བརྟེན་ནས་དམྱལ་བའི་སྡུག་བསྔལ་དེ་དང་བྲལ་ནས་བདེ་བའི་ཐོབ་པར་ཤོག། དེ་ག་ནང་བཞིན་ཡི་དྭགས་ཟེར། ཡི་དྭགས་ནང་ནས་ཟེར་ནས་འདི་འོག་ལ་བསྔོ་བ་བྱེད་ཡོང་དུས་ཡི་དྭགས་ཀྱི་སེམས་ཅན་ལ་དམིགས། ཡི་དྭགས་ཟེར་གྱི་དེ་ལ་གཉིས་ཡོད་རེད། མ་རེད། ཡི་དྭགས་ཟེར་གྱི་དེ་གསུམ་རེད། ཕྱི་ཡི་སྒྲིབ་པ་ཅན། ནང་གི་སྒྲིབ་པ་ཅན། སྒྲིབ་པ་ཅན་གྱི་སྒྲིབ་པ་ཅན་ཟེར། དེ་ནས་ཕྱི་ཡི་སྒྲིབ་པ་ཅན་ཟེར་གྱི་སྤྱིར་བཏང་ཡི་དྭགས་ཟེར་གྱི་དེ་གི་ས་ཆ་ལ་སླེབས་སོང་ན་ཁོང་ང་ཚོའི་མི་ཡི་གི་ས་ཆ་ནང་བཞིན་གྱི། སྤྱིར་བཏང་མི་གི་ས་ཆ་ནང་བཞིན་རེད་དེ། དེ་ནས་བྱེ་མ་བྱེ་ཚན་རེད་མ་གཏོགས་རྩྭ་དང་ཤིང་འདྲ་བོ་དང་ཆུ་འདྲ་བོ་དེ་འདྲ་རྩ་ནས་མཐོང་ས་མེད་པ། དེ་ནས་དེ་འདྲའི་གི་ནང་དུ་ཨ་ནི་སོ་སོ་ལས་ཀྱི་དབང་གིས་ལས་མཐུན་གྱི་ཐུན་མོང་གི་ལས་མཐུན་པ་བསགས་མཁན་ཡི་དྭགས་ཀྱི་སེམས་ཅན་དཔེ་མང་པོ་སྐྱེ་ཡོང་གི་རེད། ད་འདི་ཚོ་གི་ཕྱི་ཡི་སྒྲིབ་པ་ཅན་ཟེར་དུས། ཕྱི་ལ་དེ་ནས་ཟ་ཡ་འཐུང་ཡ་འདྲ་བོ་གང་ཡང་རག་གི་མེད་པ། དེ་ནས་གཟུགས་པོ་ཤིན་ཏུ་མདོག་ངན་པོ། དེ་ནས་མགྲིན་པ་ཕྲ་བ། གྲོད་ཁོག་ཆེན་པོ། གྲོད་ཁོག་དེ་ནས་ལྟོ་བ་རི་རབ་ཙམ། མགྲིན་པ་རྟ་རྔ་ཙམ་ཟེར་དེ་འདྲ་ཡོད་རེད། འོ་དེ་འདྲའི་གི་དེ་ནས་ཡིན་དུས། བལྟས་པ་ཡིན་ན་ད་ཟ་ཡ་འཐུང་ཡ་འདྲ་གང་ཡང་རག་གི་ཡོད་མ་རེད། ཁོག་པ་ནང་གི་གྲོད་ཁོག་ལྟོགས་ནས་མེ་འབར་ན། དེ་འདྲའི་འདྲ་བོ་དེ་ལ་ཕྱི་ཡི་སྒྲིབ་པ་ཅན་ཟེར་གི་སྡུག་བསྔལ་ཏོག་ཙམ་བྱུང་ཟེར། ད་ནང་གི་སྒྲིབ་པ་ཅན་ཟེར་གྱི་དེ་དེའི་སྟེང་དུ་རེད་བ། དེའི་སྟེང་དུ་ཏོག་ཏོག་ཙམ་རྙེད་པ་ཡིན་ན་ཡང་དེ་ནི་ཁ་ནང་མར་འགྲོ་རོགས་མི་བྱེད་ནས། ཁོ་མགྲིན་པ་ཕྲ་ཕྲ་ཡིན་དུས་རྩ་ནས་ཁ་ནང་མར་འགྲོ་རོགས་མི་བྱེད་པ། དཀའ་ངལ་ཡོད་པ། དེ་ག་ནང་བཞིན་གྱི་གཅིག་ཟ་ཡ་འདྲ་བོ་ཞིག་ཡོད་ན་ཡང་དེའི་གི་དམག་མི་དང་གཅན་གཟན་དེ་འདྲ་གིས་བསྲུངས་ནས་དེ་ཕྱོགས་ལ་རྩ་ནས་འགྲོ་མ་ཕོད་ཡ། དེ་ཕྱིའི་སྒྲིབ་པའི་གི་སྟེང་དུ་ནང་གི་སྒྲིབ་པ་ཅན་ཟེར་གྱི་དེ། ཕྱི་ལ་གང་ཡང་མེད་པའི་སྟེང་དུ་ཨ་ནི་གཅིག་གལ་སྲིད་རྙེད་པ་ཡིན་ན་ཡང་དེ་ནང་ལ་རྩ་ནས་འགྲོ་མ་ཐུབ་ཡ་གྲོད་ཁོག་ནང་། དེ་ནས་སྒྲིབ་པ་ཅན་གྱི་སྒྲིབ་པ་ཅན་ཟེར་གྱི་དེ་གཉིས་ལས་ལྷག་པའི་གི། དེ་ནས་གལ་སྲིད་ཁོག་པ་ནང་མར་ཏོག་ཙམ་ཅིག་འགྲོ་བ་ཡིན་ན་ཡང་དེའི་རྐྱེན་པས་ཁོག་པ་ནང་ད་ཁ་ལག་རྩ་ནས་མེད་དུས་མེ་འབར་ནས། དཔེར་ན་མེ་ཆུང་ཆུང་སྒང་སྣུམ་བླུགས་པ་ནང་བཞིན་གྱི་ཁོག་པ་ནང་མེ་འབར་ནས་ཁ་ཚང་མ་ལ་མེ་འབར་ནས་དེ་ནས་རུས་པའི་གི་ཚིགས་ཁ་ཐམས་ཅད་ལ་མེ་འབར། འོ་དེ་འདྲ་བྱས་ནས་དེ་ནས་སྡུག་བསྔལ་ཆེན་པོ་མྱོང་དགོས་ཀྱི་ཡོད་པ་རེད། དེ་ཡི་དྭགས་ཀྱི་རིགས་དེ་ལ་རྣམ་པ་གསུམ་ཡོད་པ། དེ་ག་ཟེར་གི་རེད། ལྕི་ཡང་གི་ཅིག་སྡུག་བསྔལ་ཆེ་ཆུང་གི་སྒོ་ནས་མ་འདྲ་བའི་གི་རིགས་གསུམ་ཞེས་རེད་མ་གཏོགས་པའི་གི་ལྕི་ཡང་གི་འདྲ་པོ་འདྲ་ཞིག་རེད། དམྱལ་བ་ནང་བཞིན་གྱི་ཚ་དམྱལ་གྲང་དམྱལ་ཟེར་ནས་དེ་འདྲའི་གི་མ་འདྲ་བ་ཡོད་མ་རེད། ཁོ་ལྕི་ཡང་ཡི་དྭགས་ཟེར་གྱི་ཚང་མ་རིགས་གཅིག་པ་འདྲ་པོ་ཞིག་འོ། དེ་འདྲའི་གི་ད་ཡི་དྭགས་དེ་ལ་ཡང་རིགས་མང་པོ་ཡོད་རེད་དེ། སྤྱིར་བཏང་ཡི་དྭགས་སྡུག་བསྔལ་མྱོང་དགོས་མཁན་དེ་འདྲ་རེད། དེ་ནས་ཡི་དྭགས་ཁ་ཤས་ཁ་ལ་བཞུ་བ་ཟེར་རྫུ་འཕྲུལ་ཡོད་མཁན། ཡང་མི་ལ་གནོད་པ་བྱེད་མཁན་དེ་འདྲའི་གི་རིགས་ཡང་ཡོང་གི་རེད། དྲུག་པ་ཟེར་གྱི་དེ། ཡི་དྭགས་ཁོངས་སུ་གཏོགས་པ། དེ་ནས་དུད་འགྲོ་ཡིན་ན་ད་ང་རང་ཚོ་མིག་གིས་ཚང་མ་གིས་མཐོང་བསྡད་ཡོད་རེད། བྱིངས་ལ་གནས་པ་དང་ཁ་འཐོར་བ་ཟེར་རིགས་གཉིས་བཤད་ཀྱི་འདུག་བ། བྱིངས་ལ་གནས་པ་ཟེར་ན་རྒྱ་མཚོ་གི་ནང་དུ་ཡོད་པ། ད་རྒྱ་མཚོ་གི་ནང་དུ་སྲོག་ཆགས་འདྲ་མི་འདྲ་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ཡོད་རེད་བ། ཆེན་པོ་ཆེན་པོ་ལ་སྔོན་མ་ཟེར་ན་ད་དཔེ་དེ་ཁང་པ་ཆེ་ཆུང་ས་ཡོད་རེད། ཆུང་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 དེ་མིག་གིས་མཐོང་མ་ཐུབ་ཡག་གི་དེ་འབུ་ཕྲ་མོ་དེ་འདྲ། དེ་ཆེན་པོ་ཆེན་པོ་གི་ཉ་ཆེན་པོ་དེ་འདྲ་ཁ་ཤས་ཀྱི་ད་གྲུ་གཟིངས་ཡིན་ན་མགོ་མཇུག་ལྡོག་ཐུབ་མཁན་གི་དེ་འདྲ་གི་ཉ་ཆེན་པོ་འདུག་བ། རྒྱ་མཚོ་གི་ནང་དུ། ད་དེ་ལོ་མང་པོ་ལ་བསྡད་ཐུབ་མཁན་གཟུགས་པོ་སྟོབས་ཆེན་པོ། འོ་དེ་ནས་འདྲ་མི་འདྲ་རིགས་འདྲ་མི་འདྲ་དེ་འདྲའི་མང་ཆེ་བ་དངོས་གནས་བྱས་ན་འཛམ་གླིང་གི་ས་ཡི་སྟེང་དུ་དུད་འགྲོ་མང་ཤོས་དེ་རྒྱ་མཚོ་ནང་ལ་ཡོད་ས་རེད། རྒྱ་མཚོ་གི་ནང་དུ་ད་དུད་འགྲོ་ཧ་ལས་པ་གི་མང་པོ་ཞིག་དུད་འགྲོ་དེ་ཆང་ང་མིག་གི་སྦང་མ་ལྟ་བུ་རེད། ང་ཚོ་དེ་སྣང་སོང་ཚོ་ནང་བཤད་འདུག་བ། ཆང་ང་མིག་སྦང་མ་ཟེར་དུས་ཆང་ཟེར་ན་ཧ་གོ་བ། ཆང་བཙོ་ནས། ད་ཆང་བཙོ་ཕ་མ་ཡོད་གི་ཆང་བཙོ་མཐོང་མྱོང་མཁན་ཡིན་ན་ཧ་གོ་གི་ཡོད་རེད། དེ་མཐོང་མ་མྱོང་ན་ཞེ་དྲག་ཧ་གོ་གི་ཡོད་ཀྱི་མ་རེད། ཆང་སྦང་མ་ཟེར་གྱི་ཡོད་རེད། འོ་དེ། ད་ཆང་སྦང་མ་དེ་འདི་འདྲའི་ཅིག་སྟེང་དུ་བླུགས་འདུག་བ། འཐུང་ཡ་དེང་སང་འདི་འདྲ་འཐུང་ཡ་འདུག་པ་ཡི་བཙུགས་འདི་འདྲ་འཐུང་འདུག་བ། དེའི་ནང་དུ་ཆུ་ཆང་ངོ་མ་ཟེར་ན་ཆང་ངོ་མ་ཡོང་དགོས་ན་སྦང་མ་དེ་མང་པོ་དགོས། མང་པོ་མེད་ན་ཁོ་ཆང་དེ་དཀར་པོ་ཡོང་གི་མ་རེད་བ། སྦང་མ་ཉུང་ཉུང་ཅིག་མ་གཏོགས་མེད་ན་ཆུ་མང་པོ་བླུགས་ན་ཆང་དེ་ཡག་པོ་ཡོང་གི་མ་རེད་བ། ཆང་ཡག་པོ་ཡོང་དགོས་ན་སྦང་མ་དེ་དཔེ་མང་པོ་བླུགས་དགོས། ད་དེ་འདྲའི་བླུགས་པ་ནང་བཞིན་རེད། འཛིན་གྲྭ་ཆུང་ཆུང་གཅིག་ནང་སྦྲང་མ་སྟོང་ཁྲི་མང་པོ་ཡོད་རེད་བ། དེ་འདྲ་འདྲ་བོ་གཅིག་གང་། ད་ས་ཆ་ཆུང་ཆུང་དེ་འདྲ་གཅིག་སྒང་ལ་རྒྱ་མཚོ་གི་ནང་དུ་ཡོད་པའི་སེམས་ཅན་དེ་ཚོ་ཕར་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་བསྡད་ཡོད་རེད། དུད་འགྲོ་གཅིག་ལ་ཡིན་ན་ཡང་དཔེར་ན་ད་བ་ཕྱུགས་འདྲ་གླང་གོག་ཡིན་ན་ཡང་གཟུགས་པོ་གི་ལོགས་ལ་འབུ་འདྲ་མི་འདྲ་དེ་ཕྱི་ལོགས་ལ་མི་འདུག་བ། ཁོ་ཚོ་ཁོ་ཚོ་དེ་ཡང་གཅིག་གཅིག་ཟ་མཁན། དེ་རྒྱ་མཚོ་ནང་ལ་ཡིན་ན་ཡང་ཉ་ཆེ་ཆེ་གི་ཆུང་ཆུང་གི་ཟ་ནས་གཅིག་གི་ཕར་འཚང་ཁ་བརྒྱབ་ནས་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་གཟུགས་པོ་གཅིག་ལ་བསྡད་ཡོད་རེད། འོ་དེ་བྱེད་དུས་གང་ལྟར་ཡང་དུད་འགྲོ་ཟེར་གྱི་དེ་དཔེ་མང་པོ་ཞེ་པོ་ཅིག་རྒྱ་མཚོ་གི་ནང་ཡིན་མང་ཆེ་ཤོས། ཨ་ནི་ང་ཚོ་བྱིངས་ལ་གནས་པ་ཟེར་གྱི་དེ་ལ་ཨ་ནི་མི་གི་བདག་ཏུ་འཛིན་པ་དང་བདག་ཏུ་མི་འཛིན་པ་ཡོད་རེད་བ། ཁ་འཐོར་བ་ཁ་འཐོར་བ་ཟེར་གྱི་དེ། བྱིངས་ལ་གནས་པ་ཟེར་རྒྱ་མཚོ་ནང་ལ། ཁ་འཐོར་བ་ཟེར་གྱི་དེ་མི་གི་བདག་ཏུ་འཛིན་པ་དེ་ནི་བ་ཕྱུགས་དང་གཡག་དང་རྟ་དང་ལུག་དང་དེ་ཚོ་རེད། བདག་ཏུ་མི་འཛིན་པ་དེ་ནི་ཅིག་སྟག་དང་གཟིག་དང་ཁྱིམ་ནང་ལ་ཡོད་མཁན་གྱི་སྤྲེའུ་ལ་སོགས་པ་དུད་འགྲོ་བསམ་གྱིས་མི་ཁྱབ་པ་མང་པོ་འདུག་བ། ཨོ་དེ་འདྲ་བྱེད་དུས་དུད་འགྲོ་ནང་ནས་གཅིག་ལ་གཅིག་ཟ་བའི་སྡུག་བསྔལ་བྲལ་བར་ཤོག་ཟེར། འོ་མི་ཤེས་ད་གཅིག་གཅིག་ཟ་གི་རོ་ཆེ་ཆེ་ཆུང་ཆུང་དེ་འདྲ་བྱེད་དུས་གང་ལྟར་ཡང་ད་ང་ཚོ་དམན་པ་སྡུག་བསྔལ་བྲལ་བའི་གི་ཆེད་དུ་བསྔོ་བ་ཟེར་ན་དམན་པ། དེ་ནས་རང་ལས་དམན་པ། དམྱལ་བ་གི་སེམས་ཅན། ཡི་དྭགས་ཀྱི་སེམས་ཅན། དུད་འགྲོ་གི་སེམས་ཅན་དེ་སོགས་ཀྱི་ཨ་ནི་སྡུག་བསྔལ་བྲལ་བའི་གི་ཆེད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བསྔོ་བ་མཛད་པ་རེད། སྤྱོད་འཇུག་བརྩམས་པའི་གི་དགེ་རྩ་དེ་ད་ང་རང་སོང་ཡིན་ན། སྤྱོད་འཇུག་དཔེ་ཆ་བལྟས་ནས་ཐོས་བསམ་བྱས་པའི་གི་དགེ་རྩ་དེ་བསྔོ་བ་བྱ། འོ་དེ་ཡིན་ད། དེ་བསམ་བློ་བཏང་ནས་དེ་ནས་ང་ཚོ་ད་བསྔོ་བ་དེ་མ་བསྔོ་བའི་ལས་དེ་ལས་སླ་པོ་རེད་དོ་བསམ་བློ་བཏང་ནས་དེ་བསྔོ་བ་བྱེད་དེ། ད་ད་ལྟ་དེ་རིང་ག་སླེབས་པ་རེད་ཟེར་ན་དམྱལ་བའི་གི་སེམས་ཅན་སྡུག་བསྔལ་བྲལ་བའི་གི་ཆེད་དུ་ཨ་ནི་བསྔོ་བ་བྱེད་པའི་སྐབས་སུ་སླེབས་པ་རེད། ད་དཔེར་ན་དམྱལ་བའི་སེམས་ཅན་སྡུག་བསྔལ་བྲལ་བའི་ཆེད་དུ་འདི་འདྲའི་ཅིག་གི་དངོས་སུ་ཡོང་གི་ཡོད་ན་རེད་མེད་ན་ཡང་ད་བསྔོ་བ་མཛད་ནས་འདི་འདྲའི་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་མ་སོང་ན་རྒྱག་གི་ཡོད་རེད་བ། དམྱལ་བའི་གི་གནས་སུ་ཨ་ནི་གློ་བུར་དུ་མུན་པ་ཐམས་ཅད་ཕར་མེད་པ་རེད། ཉི་མ་ཤར་བ་ནང་བཞིན་ཆགས། ཚ་བོ་ཡིན་ན་དེ་ལ་ཆུ་གི་ཆར་པ་བརྒྱབ་ནས་གྲང་བསིལ་པོ་ཆགས། གྲང་བོ་ཡིན་ན་ཉི་མ་ཤར་ནས་གཟུགས་པོ་ལ་དྲོད་སླེབས། གྲང་མོ་དྲོ་པོ་ཆགས། ད་འདི་འདྲའི་གི་ཨ་ནི་ནང་རྒྱུད་དུ་མ་འདྲ་བའི་གི་དམྱལ་བའི་གི་སེམས་ཅན་རང་ལ་ཅིག་སྡུག་བསྔལ་སྤྲད་མཁན་གྱི་ལས་མཁན་དེ་དག་ཐམས་ཅད་བྲོས། མཚོན་ཆ་ཐམས་ཅད་ལག་པ་ལ་ཤོར། དེ་འདྲའི་བྱེད་འགྲོ་བ་ཤོག་ད་འདི་དེ་བྱས་ནས་དེ་ནི་དམྱལ་བའི་སེམས་ཅན་རྣམས་ཀྱིས་ག་འདྲ་ཡིན་ན་ད་ནང་རྒྱུད་དུ་མ་འདྲ་བའི་གི་བདེ་བ་འདི་འདྲ་ཐོབ་པ་ཅིག་སུ་གི་མཐུ་ཡིན་ན་བྱང་ཆུབ་སེམས་དཔའ་ག་འདྲ་ཞིག་ཕེབས་ཡོད་ན་སོགས་ནམ་མཁའ་ག་ལ་ཡར་ཅིག་བལྟས་དུས། ཨ་ནི་མདུན་གྱི་ནམ་མཁའ་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་བཟུང་བསྡད་མཁན། དེ་ནས་ཅིག་འོད་ཟེར་དང་། དེ་འདྲའི་གི་འཇའ་ཚོན་གྱི་དབུས་ནས་ཕྱག་ན་རྡོ་རྗེ་མངོན་སུམ་དུ་དམྱལ་བའི་སེམས་ཅན་རྣམས་ཀྱིས་མཇལ། དེ་མཇལ་ནས་ནི། རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས་བདེ་དང་ལྷན་ཅིག་འགྲོགས་པར་ཤོག་སྡིག་པ། སྐྱེ་བ་སྔ་མའི་གི་དམྱལ་བ་ནང་སྐྱེ་ཡག་གི་སྡིག་པ་དང་། དེའི་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་དེ་དག་ཐམས་ཅད་བྲལ་ནས་ཕྱག་ན་རྡོ་རྗེ་གི་ལྷན་དུ་ལྕང་ལོ་ཅན་གྱི་ཞིང་ཁམས་ལ་སོགས་པའི་གི་གནས་སུ་འགྲོ་ཐུབ་པར་ཤོག་ཟེར། ད་དེས་མ་ཟད་པའི་གི་མེ་ཏོག་ཆར་པ་སྤོས་ཤེལ་དང་འདྲེས་འབབ་པ་ཡིས། ད་འདི་ད་ལྟ་གོང་དུ་བཤད་དུས་དཔེར་ན་གྲང་དམྱལ་གྱི་སེམས་ཅན་འདྲ་པོ་ཅིག་ཡིན་ན་དེ་འདྲ་ཡོང་བར་ཤོག་ཟེར། དེ་ག་ནང་བཞིན་ཚ་དམྱལ་གྱི་སེམས་ཅན་ཡིན་ན་མེ་ཏོག་ཆར་པ་སྤོས་ཤེལ་དང་འདྲེས་འབབ་པ་ཡིས། དམྱལ་བའི་མེ་ཏོག་ཆེས་ཆེར་གསོད་པ་མཐོང་གྱུར་ནས། གློ་བུར་བདེ་བས་ཚིམ་པའི་འདི་ཞེས་བསམ་པ་དང་། སྲིད་དམྱལ་རྣམས་ནི་ཕྱག་ན་པདྨོ་མཐོང་བར་ཤོག་ད་མེ་ཏོག་གི་ཆར་པ། སྤོས་ཆུ་དང་འདྲེས་པའི་ཟེར་ན་ཆར་པ་དེ་ཡང་སྤོས་ཀྱི་ཆུ། སྤོས་ཀྱི་ཆུ་ཟེར་དུས་དྲི་མ་ཞིམ་པོ་རེད། ཆུ་དཔེར་ན་དྲི་བཟང་གི་ཆུ་གི་ནང་དུ་དྲི་བཟང་བླུགས་པ་ཡིན་ན་དེ་ཆུ་དེ་རང་བཞིན་དྲི་མ་ཞིམ་པོ་ཡོང་འདུག་བ། དེ་འདྲའི་གི་དྲི་མ་ཞིམ་པོ་སྤོས་ཆུ་དང་འདྲེས་པའི་གི་ཆར་པ་སིམ་སིམ་བབས་ནས་ཚ་དམྱལ་གྱི་གནས་སུ། དམྱལ་བའི་མེ་ལྟར་ཆེས་ཆེར་གསོད་པ་མཐོང་གྱུར་ནས། ཚ་དམྱལ་གྱི་ནང་དུ་མེ་སྟག་ཟེར་ན་མེ་དམར་པོ་དེ་འདྲའི་གི། སོལ་བ་གི་ནང་ལ་ཁོ་རང་མེ་དམར་པོ་དེ་འདྲ་འདི་འདྲ་འདུག་བ། འོ་དེ་ཚོ་ཚང་མ་དེ་ནི་སྤོས་ཆུ་དང་འདྲེས་པའི་མེ་ཏོག་ཆར་པ་དེ་གིས་ཆིར་ཆིར་རི་རི་ཟེར་ནས་སྒྲ་དང་བཅས་པའི་སྒོ་ནས། མེ་གི་ཐོག་ཏུ་ཆུ་བླུགས་སོང་ན་ས་ར་རི་ཟེར་ནས་ཁོ་ཆག་ཆག་ཆག་ཟེར་ནས་ཤི་འགྲོ་གི་རེད་བ། མེ་དེ་ག་ནང་བཞིན་གསོད་པ་མཐོང་གྱུར་ནས་མེ་ཐམས་ཅད་ཟེར་ན། གློ་བུར་བདེ་བས་ཚིམ་པའི་འདི་ཞེས་བསམ་པ་དང་། གློ་བུར་དུ་ཚ་དམྱལ་བའི་སེམས་ཅན་རྣམས་ཀྱིས་འདི་འདྲའི་གི་ད་ཚ་བའི་གི་སྡུག་བསྔལ་དེ་མཉམ་དེ་ཡང་ཚ་བའི་སྡུག་བསྔལ་མེད་ནས་བསིལ་བའི་གི་ལུས་ལ་བསིལ་བའི་གི་བདེ་བ་ཐོབ་པ་འདི་ཚིམ་པའི་ཟེར་ནས་དགའ་ནས། འདི་འདྲའི་གི་ཡག་པོ་ཅིག་ག་རེ་བྱུང་སོང་བསམ་ནས་འདི་ཅི་བསམ་པ་དང་། ཚིམ་པ་འདི་ག་འདྲ་ཞིག་ཡིན་ན། འདི་གློ་བུར་དུ་འདི་འདྲའི་གི་བདེ་བ་ཞིག་ག་རེ་བྱས་ནས་ཐོབ་ཡིན་ན་བསམ། ཁོ་ཚོ་དེ་འདྲའི་དྲན་ནས། དྲན་པ་དང་མཉམ་དུ་ སིལ་སྙན་ནང་ནས་ཕྱག་ན་པདྨ་མཐོང་བར་ཤོག་ཁོ་ཚོ་ནམ་མཁའ་ལ་ཡར་ཅིག་ལྟ་དུས་ཕྱག་ན་པདྨ་སྤྱན་རས་གཟིགས། སྤྱན་རས་གཟིགས་དངོས་སུ་བར་སྣང་གི་ཁ་ལ་ཨ་ནི་འཇའ་འོད་ཀྱི་ཀློང་ནས་བཞུགས་ཡོད་པ་མཐོང་བར་ཤོག་ཟེར། གྲོགས་དང་འཇིགས་པ་བོར་ལ་རིངས་པར་ཚུར་ཤོག་འོད་ཕུང་ཐད་དུ་ནི། གང་གིས་ཐོས་པས་སྡུག་བསྔལ་དང་བྲལ་དགའ་བའི་ཤུགས་ཕྱིན་པས། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དཔའ་བརྩེ་བས་ཁྱོད་སྐྱོབ་པ། གཞོན་ནུ་བཟང་པོའི་འཇིགས་པ་མེད་པར་བྱེད་པ་ཅི་ཞིག་ཕྱིར། གྲོགས་དག་ཟེར་ནས་ད་དམྱལ་བའི་གི་ཚ་དམྱལ་བའི་སེམས་ཅན་ཁོ་རང་ཚོ་ཕན་ཚུན་གྲོགས་པོ་ཟེར་ནས་འབོད་ནས། གྲོགས་པོ་ཚོ་ཟེར་ད་འདི་ན་ཤོག་ལ་ཟེར། གྲོགས་པོ་དག་འཇིགས་པ་བོར་ལ་ཟེར། ཁྱོད་ཚོ་དེ་སྔ་འཇིགས་པའམ་སྐྲག་པ་དེ་བོར་ནས་སྐྲག་དགོས་ཀྱི་མི་འདུག་ཟེར། ད་རིངས་པར་ཚུར་ཤོག་རིངས་པ་ཟེར་ན་མགྱོགས་པོ་ཟེར་གྱི་ཡོད། ད་རིངས་པ། མགྱོགས་པོ་མགྱོགས་པོ་འདི་ཤོག་དང་། རིངས་པར་ཚུར་ཤོག་འོད་ཕུང་ཐད་དུ་ནི་ཟེར་ན་ང་ཚོའི་གི་ཐད་དུ། ང་ཚོའི་གི་ཐད་ཀྱི་ནམ་མཁའ་ལ། མདུན་གྱི་ནམ་མཁའ་ལ། ཨ་ནི་གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་ཕྱིན་པ། གང་གིས་ཟེར་དཔེར་ན། རང་གི་མདུན་གྱི་ནམ་མཁའ་ལ། ད་ལྟ་སྤྱན་རས་གཟིགས་ལྟ་བུ་གང་གི་མཐུ་ཡིས། ཨ་ནི་སྡུག་བསྔལ་ང་ཚོའི་གི་དམྱལ་བའི་གི་ཚ་དམྱལ་གྱི་སྡུག་བསྔལ། ཚ་དམྱལ་གྱི་སྐྱེ་དགོས་རིགས་ཀྱི་སྡིག་པ་དང་སྡུག་བསྔལ་ཀུན་བྲལ་བའི་དགའ་བའི་ཤུགས་མཆིས་ལ། འགྲོ་བ་ཀུན་ལ་ཡོངས་སྐྱོབ་བྱང་ཆུབ་སེམས་དཔའ་བརྩེ་བས་ཁྱོད་སྐྱོབ་པ། འགྲོ་བ་ཀུན་ལ་ནི་ཡོངས་སུ་སྐྱོབ་པ་ཟེར་བ། འགྲོ་བ་ཀུན་ནི། འགྲོ་བ་ཀུན་ལ། འགྲོ་བ་ཁམས་གསུམ་འཁོར་བ་ཀུན་ལ། དེ་ནས་དམྱལ་བའི་གི་སྡུག་བསྔལ་ནི་ཡོངས་སུ་སྐྱོབ་པའི་བྱང་ཆུབ་སེམས་དཔའ་བརྩེ་བ་སྙིང་རྗེ་ཆེན་པོ་གི་ལྡན་པའི་མདུན་གྱི་ནམ་མཁའ་ལ་ཅིག་ཕེབས་འདུག་ཅེས་ཞུས་པ། གཞོན་ནུ་ཟུང་ཕུ་སྐྱེངས་པ་འཇིགས་པ་མེད་པར་བྱེད་པ་ཅི་ཞིག་ཕྱིར། ཀུན་ནས་གཞོན་ནུ་ཟུང་ཕུ་ཅན་ཟེར་ན། སྐྲ་ལ་འདི་ནི་མ་སྐྲ་གཉིས་ཡོད་པ་རེད། སྐྲ་ཟུང་ཕུ་ཅན། འཇམ་པའི་དབྱངས་ལ་ཟུང་ཕུ་ཟེར་ཡོད། འཇམ་པའི་དབྱངས་ཀྱི་ན་ཡང་འགྲིག་གི་རེད། གཞོན་ནུ་སྤྱན་རས་གཟིགས་དང་དེ་ནི་འཇམ་པའི་དབྱངས་ཟུང་ཕུ་ཅན། འོད་འབར་བའི་འོད་ཟེར་འབར་བ་འཇིགས་པ་མེད་པར་བྱེད་པ་ཅི་ཞིག་ཕྱིར། ད་ང་ཚོ་ཐམས་ཅད་འཇིགས་པ་མེད་པ། སྡུག་བསྔལ་མེད་པ། དམྱལ་བའི་སེམས་ཅན་རྣམས་ཀྱི་སྡུག་བསྔལ་མེད་པ་ཅི་ཞིག་གི་ཕྱིར་དུ། ཅི་ཞིག་ཕྱིར། སྡུག་བསྔལ་མེད་པ་མཐར་ཕྱིན་པ། ཅི་ཞིག་པ་ཕྱིན་པ་ཟེར་ན་རྩ་ནས་མེད་པ་བཟོ་བ། སྡུག་བསྔལ་དེ་འདྲའི་གི་ཆེད་ཀྱི་བཀའ་དྲིན་ཆེན་པོ་གནང་བྱུང་ཟེར་ན། ད་དེ་བྱེད་དུས་དེ་ནས་ཡར་བལྟས་ནས། དམྱལ་བའི་སེམས་ཅན་དེ་དག་གིས་བསྟོད་པ་ཕུལ་བ་རེད། ཁྱོད་ཀྱིས་ལྷ་བརྒྱའི་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་། ཐུགས་རྗེས་བརླན་བྱས་དབུ་ལ་མེ་ཏོག་དུ་མའི་ཆར་གྱིས་ཁྱབ་པ། ཁང་བཟང་གཡོ་བ་སྣ་མིན་སྟོང་ཕྲག་བསྟོད་དབྱངས་སྒྲོགས་ཏེ་འདི་ཐོས་པས། འདི་ཐོས་ཤིང་མཇལ་བའི། འཇམ་དབྱངས་དེ་འདྲ་མཐོང་ནས་ད་ནི་སེམས་ཡང་བསྐྱར། ད་ལྟ་འཇམ་པའི་དབྱངས་བྱས་ནས་འཇམ་པའི་དབྱངས་ལ་སྤྱན་རས་གཟིགས་དང་འཇམ་པའི་དབྱངས། དང་པོ་སྤྱན་རས་གཟིགས་ཕེབས་རེད་བ། མཇལ་ནས་དེ་ནས་འཇམ་པའི་དབྱངས་ཕེབས་ནས། དེ་ནས་འཇམ་པའི་དབྱངས་ལ་ཡར་བསྟོད་པ་ཕུལ་ནས། ཁྱོད་ཀྱིས་ལྷ་བརྒྱའི་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་། ད་ཁྱེད་ཀྱིས། ཁྱེད་ཀྱི་ཞབས་ཀྱི་པདྨོ་ལ། ལྷ་བརྒྱ་ཡི་ཅོད་པན་དག་ཅོད་པན་ཟེར་གྱི་དེ་ལྷ་རྣམས་ཀྱི་དབུ་ཡི་གཙུག་ཏོར། མགོ་གི་ཐོག་ཡོད་རེད་བ། འོ་དེ་ཟེར་གྱི་ཡོད། ད་ཁྱེད་ཀྱི་དམའ་ས་ག་རེ་རེད་ཟེར་ན་ཞབས་ཀྱི་པདྨོ། ཞབས་ཀྱི་མཐིལ། རྐང་པ་གི་མཐིལ་དེ་ན་ལ། ལྷ་བརྒྱ་གི། ལྷ་ཡོན་པོ་བརྒྱ་བྱིན་ལ་སོགས་པའི་ལྷ་བརྒྱ་གིས་དེ་ནས་ཅོད་པན་གཏུགས་ནས་མཆོད་ཀྱི་ཡིན། ད་ག་རེ་རེད་ཟེར་ན། གཟུགས་པོ་གི་ནང་ནས་དམའ་ཤོས་དེ་རྐང་པ་རེད་བ། ད་ལྷ་གི་ནང་ནས། ད་མི་དང་ལྷ་གི་ནང་ནས་ཅིག་དབང་ཆ་ཆེ་ཤོས་འདྲ་བོ་བསོད་ནམས་ཆེ་ཤོས་དེ་ལྷ་རེད། ལྷ། མཐོང་ཆེ་ཤོས་དེ། འོ་དེ་ཡིན་དུས་ལྷ་བརྒྱ་གི་ཅོད་པན་གྱིས་ཁྱེད་ཀྱི་ཞབས་ལ་གཏུགས་ནས་ཨ་ནི་མཆོད་པ་ཕུལ་གྱི་ཡིན། ཞབས་ཀྱི་པདྨོ་རབ་མཆོད་ཅིང་། ཐུགས་རྗེས་བརླན་བྱས་དབུ་ལ་མེ་ཏོག་དུ་མའི་ཆར་འབེབས་པ། ད་ཐུགས་རྗེས་བརླན་པའི་སྤྱན་གྱིས། ཐུགས་རྗེས་བརླན་པ་སྤྱན་ཟེར་ན། སྤྱན་དངོས་སུ་ཞེ་ས་མ་བྱས་ན་མིག་ དེའི་ག་རེ་དོན་དག་ག་རེ་གོ་དགོས་ཟེར་ན། འདིའི་སྐབས་སུ་ཐུགས་རྗེ་ཆེན་པོ་ཟེར། བརྩེ་བ་སྙིང་རྗེ་ཆེན་པོའི་དེ་སྤྱན་ནང་བཞིན། དཔེར་ན་སྤྱན་གྱིས་ཚང་མ་ལ་མཐོང་གི་རེད་བ། མིག་གིས་མཐོང་ཐུབ་ཀྱི་རེད་བ། དེ་བཞིན་དུ་འཇམ་པའི་དབྱངས་ཀྱི་ཐུགས་རྗེ་ཆེན་པོ་དེ་སྙིང་རྗེ་གིས་སེམས་ཅན་ཐམས་ཅད་ལ་མངོན་སུམ་དུ་གཟིགས་ཐུབ་པ། གང་ལྟར་སྡུག་བསྔལ་ཡོད་པ་སྡུག་བསྔལ་གཟིགས་ཐུབ་པ། སྡུག་བསྔལ་མཐོང་ཐུབ་མཁན་ཅིག་རེད། ཐུགས་རྗེ་བརླན་སྤྱན། དེ་ནས་དབུ་ལ་མེ་ཏོག་དུ་མའི་ཆར་འབེབས་པ། ཁྱེད་ཀྱི་དབུ་ལ་དེ་ནས་མེ་ཏོག་མང་པོ་གི་ཆར་འབེབས། འདི་བསྟོད་པ་ཕུལ་བའི་ཁོང་བཞུགས་སྟངས་ཁྱད་ཆོས་འདྲ་བོ་ག་འདྲ་བཞུགས་ཡོད་མེད། ཁང་བརྩེགས་ཡིད་འོང་ལྷ་མི་སྟོང་ཕྲག་བསྟོད་དབྱངས་སྒྲོག་སྟེ་འདི་འདྲ་བྱས། ཁང་བརྩེགས་ཟེར་ན་ཁང་པ་བརྩེགས་པ་ཡིད་འོང་བ་གཞལ་ཡས་ཁང་གྲུ་བཞི་སྒོ་བཞི། དེ་ནས་རྒྱན་ཆ་ལུགས་ཡོངས་སུ་རྫོགས་པ་དེ་འདྲ་གཅིག་གི་ནང་དུ། དེ་ནས་ལྷ་མི་སྟོང་ཕྲག་གིས་བསྟོད་པའི་གི་དབྱངས། རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ། དཔེར་ན་གང་བློ་མ་ལྟ་བུ་དེ་འདྲའི་གི་ལྷན་ཅིག་ཏུ་ལྷ་མི་སྟོང་ཕྲག་མང་པོའི་གི་སྒྲ་སྒྲོགས་ནས་བསྟོད་པ་ཕུལ་བའི་སྒྲོག་ལྡན་འདི་ལྟོས་ཤིག། འདི་འདྲའི་གི་དེ་ནས་འཇམ་པའི་དབྱངས་ཀྱིས་བཞུགས་འདུག། ནམ་མཁའ་ཁ་ལ་ཁང་བཟང་ཡིད་འོང་བ་དེ་འདྲ་གཅིག་གི་ནང་དུ། ཨ་ནི་གཞོན་ནུ་གཟུགས་པོ་ཅན། ལུས་ལ་མཚན་བཟང་གིས་སྤྲས་བསྡད་མཁན། དེ་ནས་འོད་ཟེར་ཡོད་མཁན། དེ་ལས་དེ་ནས་མཆོད་པའི་ལྷ་མོ་མང་པོས་ཀྱིས་བསྟོད་པ་ཕུལ་བསྡད་མཁན། དེ་ནས་བརྩེ་བ་སྙིང་རྗེ་ཆེན་པོའི་གི་སྤྱན་གྱིས་སེམས་ཅན་ཐམས་ཅད་ལ་གཟིགས་ཐུབ་མཁན། འོ་དེ་འདྲས་ཀྱི་དེ་ནས་འདུག་ཟེར་ནས་ད་བསྟོད་པ་ཕུལ་བ་རེད། ཁང་བརྩེགས་ཡིད་འོང་ལྷ་མི་སྟོང་ཕྲག་བསྟོད་དབྱངས་སྒྲོག་ལྡན་འདི་ལྟོས་ཤིག། འཇམ་དབྱངས་དེ་འདྲ་མཐོང་ནས་ད་ནི་སིལ་སྙན་ཅར་ཅོར་འདོན་པར་ཤོག། འཇམ་པའི་དབྱངས་དེ་ལྟ་བུ་འཇམ་པའི་དབྱངས་དེ་དེ་འདྲ་བོ་དེ་མཐོང་ནས། ད་ནི་སིལ་སྙན་ཅར་ཅོར་ཟེར་ནས་ད་ནི་སེམས་ཅན་གྱི་དམྱལ་བ་རྣམས་ད་དཀའ་ངལ་མྱངས་མི་དགོས་པར་བ་བདེ་བའི་རང་དབང་འདྲ་བོ་ཞིག་ཐོབ་ནས་དེ་འཁོར་སོགས་སྐད་ཆ་བཤད་ནས། ཅར་ཅོར། སྐད་ཆ་ཅར་ཅོར་ཟེར་ན་ཕན་ཚུན་གྱི་རང་དབང་གི་ཐོག་ནས། ཨ་ནི་ད་ང་ཚོ་དཔེ་བདེ་པོ་དང་སྐྱིད་པོ་དེ་འདྲ་བྱུང་སོང་། ད་འཇམ་པའི་དབྱངས་དེ་འདྲ་ཞིག་གཟིགས་སོང་ཟེར་ཁོ་ཚོ་ཕན་ཚུན་སྐད་ཆ་བཤད་ནས། དེ་རེ་དགའ་དགའ་ཡི་ངང་ནས་ཅར་ཅོར་འདོན་པར་ཤོག། དམྱལ་བའི་སེམས་ཅན་ཟེར་གྱི་དེ་ནམ་རྒྱུན་དུ་འདི་འདྲའི་སྐད་ཆ་བཤད་ནས་རང་དབང་དུ་སྐད་ཅིག་ཙམ་ཡང་བསྡད་པའི་དབང་ཆ་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་ཚ་གྲང་གི་སྡུག་བསྔལ་གྱིས་མྱངས་ནས། དེ་ནས་ངུ་འབོད་དང་། དེ་ནས་གཞན་གཅིག་ག་ཟེར་རེད། གཅིག་ཙིར་སྒྲ་ལ་སོགས་པ་འདི་འདྲའི་གི་སྐད་མ་རུངས་པ་རྒྱབ་བསྡད་ཀྱི་ཅིག་རེད་མ་གཏོགས་པའི་གི་ཡིད་དུ་འོང་བའི་རང་བཞིན་གྱི་ལྷོད་ལྷོད་བྱས་ནས་སྐད་ཆ་བཤད་པ་འདྲ་བོ་ཅིག་རྩ་ནས་ཡོད་མ་རེད། དེ་ནི་འདི་འདྲའི་མ་ཡིན་པ་ད་ལྟ་འཇམ་པའི་དབྱངས་མཐུ་ལ་བརྟེན་ནས་ཚང་མ་གཅིག་ཞི་དུལ་བག་ཡོད་སྒོ་ནས། འཇིག་རྟེན་ཁམས་ང་ཚོ་མི་གི་ནང་བཞིན་མི་རྣམས་ད་ཅིག་སྐྱིད་པོ་འདྲ་འོང་ན་ནི་ཕན་ཚུན་སྐད་ཆ་བཤད་དེ་འདྲ་བྱས་ནས་ལྷོད་ལྷོད་བྱས་ནས་འགྲོ་དགོས་པ་དེ་རེད་བ། འོ་འགྲོ་བ་དང་བདེ་བ་ལ་སོགས་པ་དེ་དེ་ཚོ་རེད། དེ་ལྟ་བུ་བྱུང་བར་ཤོག་ཟེར། ད་འདི་ཡང་དེ་འདྲ་བྱས་ནས་བསྔོ་བ་མཛད་དགོས། དེ་དག་བདག་གི་དགེ་རྩ་ཀུན་ཏུ་བཟང་ལ་སོགས། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་བགྲོད་བདེ་བ་དང་། སྲིད་ཞིང་དེ་བཞིན་ངེས་ལྡན་ཆར་པ་འབེབས་མཐོང་ནས། སེམས་ཅན་དམྱལ་བ་དེ་དག་མངོན་པར་དགའ་གྱུར་ཅིག། ད་འདི་རེད། དེ་ལྟར་དུ་བདག་གི་དགེ་རྩའི། ཞི་བ་ལྷ་བདག་གི་དགེ་བའི་རྩ་བ། དེ་ང་ཚོ་ཡིན་ན་སོ་སོའི་གི་ཐོས་བསམ་བྱེད་པའི་དགེ་བའི་རྩ་བ་དེ་གིས། ཀུན་ཏུ་བཟང་ལ་སོགས། ད་བྱང་ཆུབ་སེམས་དཔའི་ཉེ་བའི་སྲས་བརྒྱད་ཀྱི་ནང་ནས་འདི་རྣམས་འཇམ་པའི་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས་དེ་ཚོ་དངོས་སུ་མིང་སྨོས་སོང་ཨ། དེ་ནས་ཀུན་ཏུ་བཟང་པོའི་ས་ཡི་སྙིང་པོ། ནམ་མཁའ་སྙིང་པོ། འོ་དེ་ནས་བྱམས་པ། དེ་སོགས་ཀྱི་ལ་སོགས་པའི་བྱང་ཆུབ་སེམས་དཔའ་སྒྲིབ་པ་མེད་པ། སྒྲིབ་པ་མེད་པའི། བྱང་ཆུབ་སེམས་དཔའི་སྒྲིབ་པ་མེད་པའི་སྤྲིན་གྱི་བདེ་བ་དང་། སྒྲིབ་པ་མེད་པའི་སྤྲིན་གྱི་བདེ་བ་དང་སྲིད་ཞིང་། ནམ་མཁའ་ཁ་ལས་སྤྲིན་པ་གི་དགེ་བའི་རྩ་བའི་གི་སྤྲིན་པ་ཐོབ་ནས། དེ་ནས་སྤྲིན་པ་དེ་གི་སྲིད་ཞིང་ཟེར་ན། སྤྲིན་པ་དེའི་ནང་ནས་སྲིད་ཞིང་དྲི་ངད་ལྡན་པའི་ཆར་པ་འབེབས་མཐོང་ནས། ཆར་པ་བསིལ་པོ་ཡིན་པ། དྲི་ངད་ཟེར་ན་དྲི་ཞིམ་པོ། སྤོས་ཆུ་ངན་སྤོས་ཀྱི་ཆུ་གི་དྲི་མ་དེ་ལ་དཔེ་འདི་དྲི་ངད་ཟེར་གི། དྲི་ཞིམ་པོ་ཟེར་གི། དྲི་མ་ངན་པ་མ་རེད། ད་དྲི་ང་དང་ངད་ཟེར་ན། རང་བཞིན་གྱི་ཆོས་ཀྱི་ནང་དུ་དྲི་མ་ཞིམ་པོ་བྲོ་དེ་ཡོད། དེ་ལྟ་བུ་ལྡན་པ་ཆར་པ་འབེབས་མཐོང་ནས། སེམས་ཅན་དམྱལ་བ་དེ་དག་མངོན་པར་དགའ་གྱུར། དེ་བྱེད་དུས་གང་ལྟ་བུ་ཚ་དམྱལ་གྱི་སེམས་ཅན་དེ་འདྲ་ལ་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཀྱི། ཉེ་བའི་སྲས་བརྒྱད་དང་། དེ་ནས་རང་གིས་བསགས་པའི་དགེ་བའི་རྩ་བ། དུས་གསུམ་བསགས་པའི་དགེ་བའི་རྩ་བ་འདི་དག་གི་མཐུ་ལ་བརྟེན་ནས། དེ་ནས་ནམ་མཁའ་ཁ་ནས་དྲི་མ་ཞིམ་པོ་ལྡན་པའི་གི་མེ་ཏོག་དང་བཅས་པའི་མཉམ་དུ་ཆར་པ་སིལ་སིལ་དེ་འདྲ་བབས། དེ་འདྲའི་བབས་ནས་ཆར་པ་དེ་དག་གིས་དམྱལ་བའི་གི་ཚ་དམྱལ་གྱི་ཐམས་ཅད་ལུས་ལ་ དེ་ནས་ཚུར་དྲང་པོ་སྲིད་པོ་བདེ་པོ་དེ་འདྲའི་ཐོབ། དེ་འདྲའི་ཐོབ་ནས་ནི་སེམས་ཅན་གྱི་དམྱལ་བ་དེ་དག་ཐམས་ཅད་མངོན་པར་དགའ་ཟེར་ན་ཧ་ལས་པའི་དགའ། ཅིག་མངོན་པར་ཟེར་ན་ཤིན་ཏུ་གི་མངོན་དུ་གྱུར་པ་ལྟ་བུ་དགའ་བ་ཐོབ་པར་ཤོག་ཅིག་དགའ་ལ་མ་དགའ་དེ་འདྲ་མ་ཡིན་པ་ཧ་ལས་པའི་གི་སེམས་ཀྱི་དགའ་བདེ་ཆེན་པོ་དེ་ལྟ་བུ་ཐོབ་པར་གྱུར་པ་ཐོབ་གྱུར་ཅིག་ཞེས། ད་འདི་གི་ག་རེ་རེད་ཟེར་ན། ད་ལྟ་གོང་དུ་ང་ཚོས་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉི་ཚེ་ཉེ་འཁོར་གཉིས། དམྱལ་ཁམས་18ཟེར་གྱི་ཡོད་རེད་ཟེར་བ། དམྱལ་ཁམས་18གྲངས་ཀ་བརྩི་རྒྱུ་ནི་དམྱལ་ཁམས་18ན་ཡོད་པའི་སེམས་ཅན་རྣམས། དེ་ནི་སྡུག་བསྔལ་བྲལ་ནས་བདེ་བ་ཐོབ་པའི་ཆེད་དུ་དགེ་བའི་རྩ་བ་བསྔོ་བ་བྱེད་པ་རེད། དམན་པ་དམྱལ་བའི་སེམས་ཅན་ལ་དགེ་རྩ་བསྔོ་ནས་དེ་ནི་བདེ་བ་ལ་འགོད་པ། ད་གཉིས་པ་དུད་འགྲོ་རེད། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་སྒྲ་མི་སྙན་གྱི་མི་བཞིན་དུ་ཡི་དྭགས་རྣམས་ནི་བདེ་ཞིང་། ད་འདི་དུད་འགྲོ་ད་ལྟ་གོང་དུ་བཤད་ཡིན་པ། དུད་འགྲོ་ཟེར་གྱི་དེ་ལ་བྱིངས་ན་གནས་པ་དང་ཁམས་མཐོ་བ་ཟེར་གཉིས་ཡོད་རེད། བྱིངས་ན་གནས་པ་ཟེར་ན་རྒྱ་མཚོ་ནང་ན་གནས་མཁན། ཁམས་མཐོ་བ་ཟེར་གྱི་དེ་ལ་དེ་ནི་མི་གི་བདག་ཏུ་བཟུང་བ་དང་མ་བཟུང་བ། དེ་འདྲ་བྱེད་དུས་གང་ལྟར་ག་རེ་ཡིན་ན་དུད་འགྲོ་ཚང་མ་མང་ཆེ་བ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ། གཅིག་གིས་གཅིག་ཟ་ནས་འཚོ་བ་སྐྱེལ་གྱི་ཡོད། ད་མང་ཆེ་བ་གཅིག་གིས། དཔེར་ན་རྒྱ་མཚོ་གི་ནང་དུ་གནས་མཁན་གྱི་དུད་འགྲོ་ཡིན་ན། ཉ་ཆེན་པོ་དེ་ཚོ་ཉ་ཆུང་ཆུང་དེ་ཚོ་ཟ་བཞག་འདུག་བ། ཉ་ཆུང་ཆུང་དེ་ནི་བརྒྱ་སྟོང་མང་པོ་ཁ་ནང་དུ་ཟ་ནས་ཁོ་འཚོ་བ་སྐྱེལ་གྱི་ཡོད་རེད། དེ་ག་ནང་བཞིན་གྱི་ཉ་ཆུང་ཆུང་དེ་འདྲའི་མང་པོ་གི་ཡང་ཉ་ཆེན་པོ་དེ་འདྲ་ཟ་ནས་ཡང་འཚོ་བ་སྐྱེལ་གྱི་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་མཚོ་ཁ་ལ་ཡོད་པའི་ཆུ་སྲིན་དེ་ཚོ་གི་དེ་ནི་སོ་སོ་སོ་གི་ད་ག་རེ་ཐུག་ཐུག་ཟ་ནས་ཁོ་ཅིག་ཤ་ཟ་ནས་འཚོ་བ་སྐྱེལ་གྱི་ཡོད་རེད། ཤ་ཟ་ནས། དེ་ག་ནང་བཞིན་གྱི་ས་ཡི་སྟེང་ན་ཡོད་པའི་གི་སྟག་གཟིག་སྦྲུལ་ལ་སོགས་པ་དེ་ཚོ་གི་ད་སོ་སོ་གི་མི་ཚེ་འཚོ་བ་སྐྱེལ་ཡ་དེ་རྔོན་རྒྱབ་རྔོན་པ་བྱས་ནས་དེ་ནས་ཤ་ཟ་ནས་འཚོ་བ་སྐྱེལ་གི། ད་འདི་འདྲ་བྱེད་དུས་ཁོ་གཅིག་གིས་གཅིག་ལ་ཟ་ནས། དུད་འགྲོ་གཅིག་གིས་གཅིག་ལ་ཟ་ནས་ཨ་ནི་བསྡད་དགོས་ཀྱི་ཡོད་རེད། ད་བྱ་ཡིན་ན་བྱ་ཆེ་ཆེ་གིས་བྱ་ཆུང་ཆུང་ཟ་གི་ཡོད་རེད། བྱ་ཆེན་པོ་དེ་ཚོ་གིས་དེ་ནས་བྱ་ཆུང་ཆུང་དེ་ཚོ་ཟ་ནས། ར་དྭགས་སོ་སོ་ཐུག་སོས་དེ་འདྲ་དེ་འདྲ་ཟ་ནས། གང་ལྟར་ཉི་མ་གཅིག་ཙམ་ཡང་གཅིག་བདེ་བ་ལྷོད་ལྷོད་འདྲ་བོ་ཞིག་བསྡད་ཁོམ་མེད་པ། གཅིག་ཟ་ཡོང་གཅིག་ད་སོ་སོ་སྲུང་སྐྱོབ་ཀྱི་ཆེད་དུ་དུས་རྒྱུན་དུ་གཟབ་གཟབ་བྱེད་འགྲོ་དགོས་ཀྱི་ཡོད་རེད་བ། དེ་འདྲའི་ལྷོད་ལྷོད་བྱེད་དུས་གནོད་པ་མེད་པ་ཞི་བདེ་འདྲ་བོ་ཞིག་རྩ་བསྡད་ཡོང་མེད་པ་ལྟ་བུ། འོ་དེ་འདྲ་རེད། དེ་འདྲ་བོ་དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་པ་དང་བྲལ་བར་ཤོག་ཟ་བའི་གི་འཇིགས་པ་ཤི་ཡང་གི་ད་མང་ཆེ་བ་དུད་འགྲོ་གི་འཇིགས་པ་དེ་རེད། དེ་བཞིན་དུ་སྒྲ་མི་སྙན་གྱི་མི་བཞིན་དུ་ཡི་དྭགས་རྣམས་ནི་བདེ་བར་ཤོག་ད་ཡི་དྭགས་ཟེར་གྱི་དེ་ཡང་། དེ་ནི་ཕྱི་ཡི་སྒྲིབ་པ་ཅན། ནང་གི་སྒྲིབ་པ་ཅན། སྒྲིབ་པ་ཅན་གྱི་སྒྲིབ་པ་ཅན། སྡུག་བསྔལ་གྱི་རིགས་མ་འདྲ་བ་གསུམ་ཟེར་གྱི་ཡོད་རེད། ཆེ་ཆུང་གི་སྒོ་ནས། དེ་བྱེད་དུས་དེ་འདྲ་གི་ཡི་དྭགས་རྣམས་ཀྱང་། སྒྲ་མི་སྙན་པའི་མི་བཞིན་དུ། བྱང་སྒྲ་མི་སྙན་གྱི་མི་ཟེར་གྱི་དེ། ག་རེ་རེད་ཟེར་ན། དཔག་བསམ་གྱི་ཤིང་དེ་འདྲ་ལ་བརྟེན་ནས་དེ་ནི་སོ་སོ་གང་བསམ་པ་དེ་དེའི་སྟེང་དུ་སུ་སླེབས་ཡོང་། ལས་ཀ་བྱེད་མ་དགོས་པ། ཨ་ནི་ཟ་ནས་སྐྱིད་པོ་བྱས་ནས་བསྡད་ཆོག་གི། དེ་འདྲ་གི་དཀའ་ལས་དེ་ནང་བཞིན་གྱི་ད་ཡི་དྭགས་རྣམས་ཟ་ཡ་འཐུང་ཡ་མང་པོ་ཐོབ། དཀའ་ལས་རྒྱག་མི་དགོས་པ། གཟུགས་པོ་ཡག་པོ། དེ་ནས་ཅིག་ཕྱི་ལ་གནོད་པ་བྱེད་པ་མེད་མཁན་གྱི་དེ། འཚེ་བ་མེད་པ་འོ་དེ་འདྲ་བོ་ཐོབ་པར་ཤོག་དེ་ཡང་ད་ང་རང་གི་དགེ་བའི་རྩ་བ་དང་། ཨ་ནི་བྱང་ཆུབ་སེམས་དཔའི་ཉེ་བའི་སྲས་བརྒྱད་ལ་སོགས་པའི་མཐུ་དང་ནུས་པ་དེ་འདྲ་ལ་བརྟེན་ནས་དེ་དག་བདེ་བ་ཡི་དྭགས་ཐམས་ཅད་ཡང་བདེ་བ་ཐོབ་པར་ཤོག་ཡི་དྭགས་རྣམས་བདེ་བར་ཤོག་འཕགས་པ་སྤྱན་རས་གཟིགས་དབང་གིས། ཆར་རྣམས་འབབ་པའི་འོག་གྱུར་ཅིང་། ཡི་དྭགས་རྣམས་ནི་ཚིམ་བྱས་ནས། ཁྲུས་ཀྱིས་རྟག་ཏུ་བསིལ་བར་ཤོག་ད་དེ་རེད། འཕགས་པ་སྤྱན་རས་གཟིགས་ཀྱིས། དེ་ནས་ཕྱག་ནས་འོ་མའི་གི་རྒྱུན་འདི་འདྲ་བབས་ནས། འོ་མའི་རྒྱུན་ཟེར་ནས། ད་སྤྱན་རས་གཟིགས་ཀྱི་ཕྱག་འདི་འདྲ་བརྐྱངས་འོང་དུས་དེ་ནས་མར་ཆུ་དཔག་ཡས་ཀྱི་ནང་དུ་ཆུ་ཡོང་བ་ནང་བཞིན་འོ་མ་དེ་འདྲ་མང་པོ་རྒྱུན་མ་ཆད་པར་བབས་ནས། ཨ་ནི་ཡི་དྭགས་རྣམས་ནི་འོ་མ་དེ་དག་འཐུང་ནས། འོ་མ་འཐུང་ནས་དེ་ནས་གཟུགས་པོ་བདེ་པོ་ཡག་པོ་ཆགས། བསམ་པ་སྐྱིད་པོ་བྱེད། འོ་དེ་འདྲ་བྱས་ཏེ་ཡི་དྭགས་རྣམས་ནི་ཚིམ་བྱས་ཤིང་། ཁྲུས་ཀྱིས་རྟག་ཏུ་བསིལ་བར་ཤོག་དེ་ནས་འོ་མའི་གི་གཟུགས་པོ་འཁྲུས་ནས། གཟུགས་པོ་གི་ཅིག་མ་རུང་བ་ཐམས་ཅད་མེད་པ་རེད་ནས། ཅིག་གཟུགས་པོ་བདེ་ཐང་ཡག་པོ་དེ་འདྲ་ཡོང་བར་ཤོག་ཁྲུས་ཀྱིས་རྟག་ཏུ་བསིལ་བར་ཤོག་ད་འདི་ནི་མ་ད་མི་གི་རེད། ད་མི་གི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ངན་སོང་གསུམ་གྱི་དམན་པའི་སྡུག་བསྔལ། ངན་སོང་གསུམ་གྱི་སྡུག་བསྔལ་བྲལ་བའི་ཆེད་དུ་བསྔོ་བ་མཛད་པ་རེད་བ། ད་དེ་ལས་ཀྱང་མི་ཟེར་གྱི་དེ་ང་རང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཀྱང་ཆུང་བ་ཡོད་རེད། མི་ཟེར་གྱི་དེ་ཁོ་མང་ཆེ་བ་དེ་ལ་ངན་སོང་སྡུག་བསྔལ་ནང་བཞིན་གྱི་མངོན་གྱུར་པ་ཡོད་མ་རེད། ཡིན་ན་ཡང་མི་ལ་ཡང་སྡུག་བསྔལ་ཡོད་རེད། ཁོ་སྡུག་བསྔལ་མེད་པ་ཅིག་མ་རེད། སྡུག་བསྔལ་ཆེ་ཆེ་ཆུང་ཆུང་ཅི་རིགས་པ་ཅིག་ཡོད་རེད། དེའི་ནང་ནས་ད་དབང་པོ་སྐྱོན་ཅན་དབང་པོ་མ་ཚང་གི་མི་ཡིན་ན་དེ་ཚོ་ལ་དཔེ་དཀའ་ལས་ཞེ་པོ། དེང་སང་ཡིན་ན་ད་ཆ་རྐྱེན་ཡག་རུ་འགྲོ་གི་ཡོད་རེད། མི་ལ་ཆ་རྐྱེན་ཡག་རུ་འགྲོ་ནས་རྐང་པ་མེད་ན་འགྲོ་ས་གི་ཅིག་འཁོར་ལོ། དེ་ག་ནང་བཞིན་གི་ཅིག་མིག་མེད་ན་དེ་ནས་འགྲོ་ས་གི་ལམ་ཁ། ལག་པ་མེད་ན་དེ་ནི་དེ་ཡི་གི་ཡང་ཁོ་རང་ཅིག་དེ་དང་འཚམས་པའི་གི་སྐོར་ལ་ཐབས་ཤེས་ཅིག་བཏང་ཡ་འདུག་བ། ལག་པ་བྲལ། ད་སྔ་མ་ཡིན་ན་དེ་འདྲའི་གང་ཡང་མེད་རེད་བ། ཞི་བ་ལྷ་ཡི་དུས་སུ་འདྲ་བ་ཡིན་ན་འདི་འདྲའི་གི་མིག་གི་ད་སྨན་འདྲ་སྨན་བཅོས་འདྲ་བྱེད་ཀྱི་ཡོད་ན་མ་གཏོགས་པའི་གི་མིག་རྦད་དེ་ལོང་ཚར་མཁན་ལ་དེ་འདྲའི་མཐུན་རྐྱེན་དང་རྐང་པ་དེ་འདྲའི་ལ་མི་དཀྱུས་མ་ལ་གང་ཡང་ཡོད་མ་རེད། དེ་འདྲའི་བྱེད་དུས་སྡུག་བསྔལ་ཆེ་ཡ་ཡོང་གི་རེད་བ། དབང་པོ་སྐྱོན་ཅན་དེ་ཚོ་ལ་སྡུག་བསྔལ་ཆེ་ཡ། དེང་སང་ཡིན་ན་ཡང་ཚང་མ་འདི་འདྲ་ཡོད་མ་རེད་བ། འཛམ་གླིང་ཚང་མ་ཡང་མི་གི་སོ་སོ་ལུང་པ་གི་རྒྱལ་ཁབ་ཆ་རྐྱེན་ཡག་ཤོས་ཀྱི་སྒོ་ནས་རེད་མ་གཏོགས་ཁ་ཤས་ལ་ཡང་དཔེ་དཀའ་ངལ་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་བོ་བྱེད་དུས། ལོང་བ་རྣམས་ནི་གཟུགས་མཐོང་ཞིང་། འོན་པ་རྟག་ཏུ་སྒྲ་ཐོས་ཤོག་ད་མིག་ལོང་བ་ས་ཡི་སྟེང་ན་མི་སུ་འདྲ་ཅིག་ཡོད་ན་དེ་དག་ཐམས་ཅད་དེ་རིང་ནས་བཟུང་སྟེ་མིག་ཐོབ་པར་ཤོག་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་མཐུ་གྲུབ་མཁན་དེ་འདྲ་ཡིན་ན་མིག་འགྲུབ་ཐུབ་ཀྱི་ཡོད་རེད་ད། ད་ལྟ། ཁ་ཤས་ཀྱིས་སྨོན་ལམ་བཏབ་ནས་རེད་བ། སྨོན་ལམ་བཏབ་ནས། བདེན་པའི་གི་ཚིག་གིས། ད་སེམས་ཅན་འདི་མིག་ལོང་བ་འདི་ངས་བདེན་པའི་གི་ཚིག་གིས། ཨ་ནི་འདི་མིག་ད་ལྟ་མིག་ཐོབ་པར་ཤོག་ཟེར་ན་ལམ་སང་མིག་མཐོང་ཡོང་མཁན། མིག་མཐོང་ཐུབ་མཁན། ཁ་གྲག་མ་ཐུབ་མཁན་ཡིན་ན་དེ་ལ་ཡང་བདེན་ཚིག་ཟེར་གྱི། བྱང་ཆུབ་སེམས་དཔའི་བདེན་ཚིག་ཟེར་ན་ཁོ་བསྐལ་པ་མང་པོ་ལ་བདེན་པ་རེད་མ་རྫུན་མི་ཤེས་མཁན་བདེན་པའི་གི་ཚིག་དེ་འདྲ་ཡོད་རེད་བ། དེ་འདྲའི་གི་དོན་དང་མཐུན་པའི་གི་ད་ཁོ་བདེན་ཚིག་བརྗོད་ཡོང་དུས་ཨ་ནི་མིག་མཐོང་བ་དང་འོན་པ་རྣམས་ཀྱིས་སྒྲ་ཐོས་པ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ག་ནང་བཞིན་ད་ལྟ་སྐབས་སུ་བབ་པ་ཡིན་ན་ད་བསྔོ་བ་བྱེད་ཀྱི་ཡོད་རེད། བསྔོ་བ། ངའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ལོང་བ་རྣམས་ནི་གཟུགས་མཐོང་བར་ཤོག་འོན་པ་རྣམས་ཀྱིས་འོན་པ་རྟག་ཏུ་སྒྲ་ཐོས་པར་ཤོག་ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲུམ་མའམ་གནོད་མེད་བཙའ་བར་ཤོག་སྦྲུམ་མ་ཟེར་ནས་དེ་ནི་ཨ་མ་སྤུ་གུ་སྐྱེ་གི་ཡོད་མི་ཡིན་ན། ཡང་སྒྱུ་མ་ལྷ་མཛེས་ཟེར་གྱི་ལྷ་མོ་སྒྱུ་འཕྲུལ་མ་གིས་སྟོན་པའི་སྐྱེས་དུས་གཞོགས་གཡས་པ་ནས། དེ་ནི་སྐུ་ལུས་ལ་ན་ཚ་གང་ཡང་མེད་པ་རེད་བ། སྐུ་ལུས་ལ། དེ་ནས་སྤུ་གུ་སྐྱེ་བའི་གི་ན་ཚ་གང་ཡང་མེད་པ་བདེ་པོ་བྱས་ནས་ཕེབས་སོང་བ་རེད། སྟོན་པ་ཕ། སྟོན་པའི་སྐུ་ལུས་ལ་ལྷུམས་སུ་ཞུགས་པ་ནས་བཟུང་སྟེ་མ་བཙས་ཀྱི་བར་དུ་དེ་ནི་དཔེ་གཟུགས་པོ་བདེ་ཐང་བདེ་བའི་གི་ཚོར་བ་དམིགས་བསལ་ཡོད་པ། དེ་འདྲའི་ནང་བཞིན་གྱི་ད་སེམས་ཅན་ཨ་མ་སྤུ་གུ་སྐྱེ་གི་ཡོད་མཁན་སུ་འདྲ་ཅིག་ཡིན་ན་དེ་ནང་བཞིན་གྱི་སྤུ་གུ་བདེ་ཐང་བྱས་ནས་བཙའ་ཐུབ་པ་ཤོག་ཟེར། ངས་དགེ་བའི་རྩ་བ་ཤོག་སྐྱེས་བུ་རྣམས་ཀྱི་གོས་དག་དང་། བཀྲེས་པ་རྣམས་ནི་ཟས་དག་དང་། སྐོམ་པ་རྣམས་ནི་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག་ད་སྐྱེས་བུ་ཟེར་དུས་སྔ་མ་ཡིན་ན་ད་དུག་ལོག་གོན་རྒྱུ་མེད་མཁན་གྱི་སྐྱེས་བུ་དེ་འདྲའི་མང་པོ་ཡོང་གི་ཡོད་རེད་བ། དེ་འདྲའི་གི་ནང་ལ་ཨ་ནི་གོས་ཐོབ་པར་ཤོག་བཀྲེས་པ་ཟ་རྒྱུ་མེད་པ་མི་དེ་འདྲའི་ཁ་ལག་ཟ་ཡ་མེད་ནས་མུ་གེས་ཤི་འགྲོ་མཁན་དེ་འདྲའི་ནང་ལ་ཟས་ཐོབ་པར་ཤོག་སྐོམ་པ་རྣམས་ཟེར་དུས་ཁ་སྐོམ་ནས་འཐུང་ཡ་མེད་མཁན་གྱི། ཐག་རིང་པོ་ས་སྟོང་པ་དེ་འདྲའི་འགྲོ་ཆུ་མི་རག་དེ་ནས་ཉི་མ་རེ་རེ་སར་ཆུ་རྩ་ནས་འཐུང་རྒྱུ་མེད་པ་དེ་འདྲའི་གི་དཀའ་ངལ་འཕྲད་མཁན་རྣམས་ལ་ཆུ་དང་འཕྲད་པར་ཤོག་སྐོམ་པ་རྣམས་ནི་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག་བཀྲེས་པ་རྣམས་ཀྱིས་ནོར་ཐོབ་ཤོག་མྱ་ངན་ཉམ་ཐག་དགའ་ཐོབ་ཤོག་བཀྲེས་པ་ཟེར་དུས་རྒྱུ་མེད་མཁན་སྤྲང་པོ་དེ་འདྲ་ལ་རྒྱུ་ནོར་མང་པོ་ཐོབ་པར་ཤོག་དེ་ནས་མྱ་ངན་དེ། ད་ཅིག་སོ་སོ་ཕ་མ་ཤི་བ་སྤུན་ཀྱག་ཤི་བ་ཡང་ན་སོ་སོ་གི་ལ་དཀའ་ངལ་ཆེན་པོ་འཕྲད་པ་དེ་འདྲའི་གི་ཉམ་ཐག་པ་དེ་འདྲ་འདུག་ན་དེ་ཚོ་ཚང་མ་སེམས་ལ་སྡུག་བསྔལ་ཐམས་ཅད་མེད་ནས་སེམས་ལ་དགའ་བ་ཐོབ་པར་ཤོག་ཡི་ཆད་རྣམས་ཀྱི་ཡིད་གསོས་ཤིང་། བསྟན་པ་ཕུན་སུམ་ཚོགས་པར་ཤོག་ཡི་ཆད་ཟེར་དུས་ད་དཀའ་ལས་དཀའ་ལས་ག་རེ་བརྒྱབ་ན་ཡང་རེ་བ་རྩ་ནས་མེད་པ། དཀའ་ལས་བརྒྱ་ཕྲག་མང་པོ་བརྒྱབ་ན་ཡང་རྩ་ནས་རེ་བ་མི་འགྲུབ་མཁན་དེ་ཚོ་ལ། དེ་ནས་ཡིད་གསོས་ཤིང་ཁོ་རེ་བ་འགྲུབ་ནས། བསྟན་པ་ཕུན་སུམ་ཚོགས་པར་ཤོག་བསྟན་པ་ཕུན་སུམ་ཚོགས་པར་ཤོག་བསམ་པ་བརྟན་པོ་དང་དེ་ནས་ལས་ཀ་ཕུན་སུམ་ཚོགས་པར་འགྲུབ་པར་ཤོག་དེ་ནས་དེ་བཞིན་དུ་སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ད་སེམས་ཅན་ནད་པ་འདྲ་མི་འདྲ་ཡོད་རེད། ནད་པ་ན་ཚ་དྲག་རྒྱུ་ཡོད་མཁན་དྲག་རྒྱུ་མེད་མཁན། དེ་ནས་ཅིག་རླུང་མཁྲིས་བད་ཀན་གྱི་ནད་ན་མཁན་ཇི་སྙེད་ཡོད་པ་དེ་དག་ཐམས་ཅད་མྱུར་དུ་ནད་དེ་ལས་ཐར་བར་གྱུར་ཅིག་འགྲོ་བ་རྣམས་ནད་ནི་མ་ལུས་པ། འགྲོ་བ་རྣམས་ནི་ནད་ན་ཚ་ག་རེ་ཡོད་ན་ནད་ན་ཚ་དེ་དག་ཐམས་ཅད་མ་ལུས་པ། དུས་རྟག་ཏུ་འབྱུང་བ་མེད་པར་ཤོག་ན་ཚ་དང་ཚ་ཐམས་ཅད་ད་ལྟ་ན་ཚ་ཡོད་པ་རྣམས་ཕར་མེད་པ་བྱེད། མ་འོངས་པ་ལ་ཡིན་ན་ན་ཚ་ གཏན་ནས་འབྱུང་རྒྱུ་མེད་པར་ཤོག་ཟེར། སྐྲག་པ་རྣམས་ནི་འཇིགས་མེད་པར། བཅིངས་པ་རྣམས་ནི་གྲོལ་བར་ཤོག། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། སེམས་ནི་ཕན་ཚུན་གནས་གྱུར་ཅིག། ད་སྐྲག་པ་རྣམས་ཟེར་གྱི་མི་ཁ་ཤས་ཡང་འཇིགས་སྐྲག་དངངས་སྐྲག་ཆེན་པོ་བྱེད་དགོས་ཡག་གི་དེ་འདྲ་ཡོང་གི་རེད། དེ་དག་ཐམས་ཅད་སྐྲག་པ་རྣམས་ནི་འཇིགས་པ་མེད་པ་དང་། བཅིངས་པ་རྣམས་ཟེར་དུས་བཅིངས་ཟེར་དུས་མི་ཁ་ཤས་ཡང་ཐག་པ་གིས་བསྡམས་བཞག་པ། གཅིག་བཙོན་པ་བཙོན་ཁང་གི་ནང་དུ་ལྕགས་ཐག་གིས་བཏགས་བཞག་པ་དེ་འདྲ་ཡོང་རེད། དེ་ཚོ་ཚང་མ་གྲོལ་བ་དང་། ཡང་ན་སེམས་ཀྱི་སྟེང་དུ་ཡིན་ན་ཡང་ཁ་ཤས་གཅིག་སེམས་ཀྱི་སྡུག་བསྔལ་གྱིས་བཅིངས་བསྡད་པ་ལྟ་བུ། སྡུག་བསྔལ་གྱི་དཔེ་རྩ་ནས་ཕར་མེད་པ་རེད་མ་ཐུབ་ཀྱི་དེ་འདྲ་ཡིན་ན་དེ་ཚོ་ཚང་མ་གྲོལ་བར་ཤོག། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། མཐུ་མེད་པ་དེ་མི་ལ་ནུས་མཐུ་འདྲ་བོ་ནུས་པ་འདྲ་བོ་མེད་མཁན་དེ་འདྲ་ཡིན་ན་ནུས་པ་དང་མཐུ་དང་ལྡན་པ་དེ་འདྲ་ཡོང་བར་ཤོག། སེམས་ནི་ཕན་ཚུན་གཉེན་གྱུར། སེམས་ནི་ཕན་ཚུན་གཉེན་གྱུར་ཅིག། མཐུ་མེད་པ་རྣམས་མཐུ་ཆེན་པོ་རེད་ན་ཡང་མི་གཅིག་གིས་གཅིག་ལ་གནོད་པ་བྱས་ནས། མཐུ་ཆེ་ཡ་དེ་གིས་མཐུ་མེད་མཁན་དེ་ལ་ཐུབ་ཚོད་བཏང་དེ་འདྲ་བྱེད་ཀྱི་རེད་བ། འོ་དེ་འདྲའི་མ་ཡིན་པ་ཕན་ཚུན་སེམས་ནས་གཅིག་ཅིང་གཉེན་ཟེར་ནས་གྲོགས་མཛའ་བཤེས་སྤུན་ཀྱག་ནང་བཞིན་གྱི་འབྱུང་བར་ཤོག་ཟེར། མི་ཐམས་ཅད་སེམས་ནི་ཕན་ཚུན་གཉེན་གྱུར་ཅིག། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། གང་དུ་དོན་དུ་འགྲོ་གྱུར་པ། བདེན་པའི་མི་ཀུན་འགྲུབ་གྱུར་ཅིག་ཟེར། ད་འདིར། མགྲོན་པོ་དག་ནི་ཐམས་ཅད་ལ། ད་མགྲོན་པོ་ཚོང་རྒྱག་ནས་འགྲོ་མཁན་ཡིན་ན་རེད། ད་ཅིག་ལས་ཀ་བྱས་ནས་འགྲོ་མཁན་ཡིན་ན་རེད། སོ་སོ་ལུང་པ་མ་ཡིན་པ་ས་ཆ་གཞན་དག་ཐག་རིང་པོ་ལ་འགྲོ་མཁན་གྱི་མགྲོན་པོ་དེ་རྣམས། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། ཕྱོགས་རྣམས་ཟེར་དུས་ཁོ་ཤར་ཕྱོགས་ལ་འགྲོ་གི་ཡོད་ན་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ལ་སོགས་ཕྱོགས་ཐམས་ཅད་ག་པར་འགྲོ་གི་ཡོད་ན་གར་འགྲོ་ས་ལ་ཨ་ནི་འགྲོ་ལམ་བདེ་པོ། བསམ་པ་སྐྱིད་པོ་དོན་དག་འགྲུབ་པོ་དེ་འདྲ་ཡོང་བར་ཤོག། བདག་གི་དོན་དུ་འགྲོ། གང་གི་དོན་དུ་འགྲོ་བྱེད་པ། བདེན་པའི་མི་ཀུན་འགྲུབ་ཅིག། ད་ཁོ་ལས་ཀ་ག་ཡི་ཆེད་དུ་འགྲོ་གི་ཡོད་ན་རེད་བ། ཚོང་རྒྱག་ནས་འགྲོ་གི་ཡོད་ན་རེད། ཡང་ན་ཁོ་རང་གི་ཕ་གི་ཅིག་གི་ལས་ཀ་འདྲ་བོ་ཆེད་དུ་འགྲོ་གི་ཡོད་ན་རེད། ལས་དོན་གང་འདྲ་གི་ཆེད་དུ་འགྲོ་གི་ཡོད་ན་དེ་འབད་རྩོལ་བྱེད་མི་དགོས་པ། ལས་སླ་པོ་ཉིད་ནས་ལས་ཀ་དེ་འགྲུབ་པར་ཤོག་ཅིག་ཟེར། གང་གི་དོན་དུ་འགྲོ་བྱེད་པ། བདེན་པའི་མི་ཀུན་འགྲུབ་གྱུར་ཅིག། བདེན་པའི་མི་ཀུན་འགྲུབ་གྱུར་ཅིག། ལགས་སོ། དེ་ཡིན། དེ་བྱེད་དུས་ད་ང་ཚོ་འདི་མགྱོགས་པོ་གྲུབ་ས་རེད། དེ་ནས་ཕལ་ཆེར་ང་ཚོ་འདི་གི་འཛིན་གྲྭ་དང་པོའི་གི་སློབ་ཚན་དེ་སྤྱོད་འཇུག་དང་400པ་ནས་རེད་འདུག་ད་ཕལ་ཆེར་400པ་དེ་ད་ལོ་ཚར་གི་ཡོད་ན་མེད་ན་དེ་འགོ་བཙུགས་གི་ཡིན། གལ་སྲིད་འགྲོ་འགྲོ་ཞིག་དེ་བྱེད་དུས་དེ་རིང་དགོང་དག་འདྲ་བོ་ཆུ་ཚོད་ག་ལེ་400པ་གི་དཔེ་ཆ་དེ་གྲ་སྒྲིག་བྱས། 400པ་གི་དཔེ་ཆ་རྩ་བ་དེ་གཞུང་ཆེན་བཅུ་གསུམ་ཡོད་མ་རེད། གྲགས་ཆེན་བཅུ་གཅིག་རྩ་བ་ལ་ཡོད་རེད། དེ་ཁོ་ཧ་གོ་དཔེ་མཛོད་དང་ལོག་པ། འགྲེལ་པ་དེ་དེ་འདུག་བ། མཁན་པོ་ཚུལ་ཁྲིམས་དཔལ་ལྡན་གྱིས་བསྒྲིགས་བཞག་པའི་གི་རེད་མདའ་བའི་གི་འགྲེལ་པ་དེ་རྩ་འགྲེལ་གཉིས་སྦྲགས་མ་བྱས། ཨ་ནི་དེའི་ནང་དུ་སྒྲུང་འགྲེལ་དེ་ཡང་ཏོག་ཏོག་ཙམ་འདུག་གང་ལྟར། དེ་དཔེ་ཆ་མང་པོ་ཡོད་ས་མ་རེད་དེ། སྦུག་སུ་ན་ནིང་སྦུག་སོ་སོ་པར་བརྒྱབ་ནས་གཡར་རྒྱུ་ཡོད་ས་འདྲ། དེ་ཡོད་ན་འགྲིག་གཡར་ནས་ཚུར་ལྟ། དེ་ནས་གཞུག་མ་པར་བརྒྱབ་ཡག་པོ་བརྒྱབ་ན་འགྲིག་རེད་བ། པར་བརྒྱབ་མ་དགོས་ན་ཡག་ཤོས་རེད། དེ་ནས་གལ་སྲིད་དེ་འདང་མི་འདུག་ན། དེ་ནས་པར་རྒྱག་དགོས་ཀྱི་རེད། ག་འདྲ་བྱེད་དགོས་འདུག་དཔེ་མཛོད་དོན་ལ་བར་སྐད་ཆ་དྲིས། དེ་བྱས་ན་འགྲིག་རེད། ད་དེ་བྱས་ན་དེ་ནི་འགྲེལ་པ་ཞེ་དྲག་དགོས་ས་མ་རེད། དེ་དཔེ་ཆ་དེ་རག་ན་ནི་འགྲིག་གི་འདུག་ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། བདག་ལ་ཁྲོས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་རྣམས་ཡང་གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་མཆོག་བླ་ མའི་ཞབས་པད་དེ། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་རྣམས་དང་གྱུར་པ་ཅིག། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས།